སེམས་ཅན་ཐམས་ཅད་བདེ་བ་དང་སྐྱིད་པའི་རྒྱུ་དང་ཆེན་པོ་ཆོས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཆོས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཆོས་ཀྱི་སེམས་ཅན་ཐམས་ཅད་ཉེ་བའི་ཆོས་དང་ཉེ་བའི་ལམ་ཡང་ལ་ཉེ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཆེན་པོ་ཆོས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཆོས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཆོས་ཀྱི་སེམས་ཅན་ཐམས་ཅད་ཉེ་བའི་ཆོས་དང་ཉེ་བའི་ལམ་ཡང་ལ་ཉེ་བར་གྱུར་ཅིག་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ཆེན་པོ་ཆོས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་དང་སྡུག་བསྔལ་གྱི་རྒྱུ་དང་བྲལ་བ་ཆོས་ཀྱི་སེམས་ཅན་ཐམས་ཅད་སྡུག་བསྔལ་མེད་པའི་བདེ་བ་དང་མི་འབྲལ་བ་ཆོས་ཀྱི་སེམས་ཅན་ཐམས་ཅད་ཉེ་བའི་ཆོས་དང་ཉེ་བའི་ལམ་ཡང་ལ་ཉེ་བར་གྱུར་ཅིག་གང་གིས་དེ་ཉིད་དྲན་པ་ཡིས། འགག་པ་མེད་པ་སྐྱེ་མེད་པ། འཆི་བ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཕ་རོལ་ཏུ་མེད་རྟོག་གེ་མེད། གྲུབ་པ་ཉིད་ཀྱི་གཞི་སྟོན་པ། རྫོགས་པའི་སངས་རྒྱས་སྨོན་ལམ་དེ་ལ་ཕྱག་འཚལ་ལོ། ཉན་ཐོས་རྒྱལ་བ་ཚོགས་རྣམས་དཀོན་མཆོག་ཉིད་ཀྱི་ཉིད་ཀྱི་དྲིན་ལྡན་གང་ཡིན། འགྲོ་ལ་ཕན་པ་ཤིན་ཏུ་ལགས་ཤིང་ཉིད་ཀྱི་ཉིད་དེ་དོན་གྲུབ་མཛད་པ། ཕན་དང་ཡང་དག་ལྡན་པའི་མཐུ་ལས་རྣམ་པ་ཀུན་ལྡན་སྣ་ཚོགས་འདི་ཙམ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས་སངས་རྒྱས་ཆོས་ནི་ཡོན་ཏན་ལ་ཕྱག་འཚལ་ལོ། རྟོག་པའི་དྲ་བ་རྣམས་ལ་སངས་རྒྱས་བྱང་ཆུབ་སྐུ་མངའ་བ། ཀུན་ཏུ་བཟང་པོའི་སྐུ་ཀུན་ཏུ་འགྲོ་ལ་ཕྱག་འཚལ་ལོ། ཐམས་ཅད་དོན་ནི་སངས་རྒྱས་དང་། སེམས་དཔའ་ལ་སོགས་མེད་པ་ལ། དེ་དག་མཉམ་མེད་འགྲོ་ཡི་རང་བཞིན་བཟང་པོ་ནི་མཆོག་གང་དེ་ལ་ནི་ཀུན་ཀྱང་ཐུབ་པ་ནི། རང་ལ་ཀུན་ཏུ་སྤྱོད་ཅིང་། ཆོས་ཀྱི་རྒྱལ་པོ་ཀུན་གྱི་བློ་བཟང་གྲགས། སྲས་དང་བཅས་པ་ནི་འདི་སྐད་གསུངས། རྡོ་རྗེ་ནམ་མཁའ་སེང་གེ་དཔལ་ལྡན་ཏེ། རྒྱལ་སྲས་བླ་མ་མཆོད་པའི་མདོ་སྔགས་ཀྱི། ད་ལོ་བདེན་པའི་བསོད་ནམས་ཡིད་འབྱུང་དང་། བསྟན་པ་ཇི་བཞིན་གང་ཞིག་ཡོངས་སུ། དེ་བཞིན་གཤེགས་པ་རྒྱལ་བའི་བློ་གྲོས་དང་། ང་ལ་རྣ་བའི་ཆོས་ཀྱི་ལེགས་བཤད། དྲག་པོའི་དཔུང་གིས་བླ་མེད་མཛད་པའི་སྐུ། དོན་དུ་གྲུབ་པའི་དོན་ལ། ཡལ་བར་བྱ་ཡི་སྣ་ཚོགས་མེ་ཏོག་དང་། དྲི་ཞིམ་བདུག་སྤོས་སྣ་ཚོགས་དྲི་མཆོག་སོགས། དངོས་བཤམས་ཡིད་སྤྲུལ་མཆོད་སྤྲིན་རྒྱ་མཚོ་འདི། བསོད་ནམས་ཞིང་མཆོག་ཁྱོད་ལ་མཆོད་པར་འབུལ། ཨ་ཧེ་དུ་མའི་དུས་ནས་བསགས་པ་ཡི། ལུས་ངག་ཡིད་གསུམ་མི་དགེ་ཅི་མཆིས་པ། བཤགས་པ་སྡོམ་པ་གསུམ་ལྡན་མི་ནུས་ཀྱང་། སྙིང་ནས་འགྱོད་པ་དྲག་པོས་ཚོགས་བསགས། སྙིགས་མའི་དུས་ནི་མ་འདས་འགྲོ་ལ་སྩོལ། ཆོས་སྦྱིན་སྤངས་པའི་དམ་ཆོས་དོན་ཡོད་ཕྱིར། མགོན་པོ་ཁྱོད་ཀྱི་རླབས་ཆེན་མཛད་པ་ལ། བདག་ཅག་བསམ་པ་ཐག་པས་ཡི་རང་། རྗེ་བཙུན་བླ་མ་དམ་པ་ཁྱེད་རྣམས་ཀྱིས། ཆོས་དབང་ག་ལ་མཁྱེན་ཅིང་དྲིན་དྲན། ཇི་ལྟར་བསམ་པའི་གདུལ་བྱ་འཛོམས་པ་ལ། སངས་རྒྱས་ཆོས་ཀྱི་སྐྱོབ་པའི་བར་དུ། བདག་གིས་ཇི་སྙེད་བསགས་པའི་དགེ་བ་འདིས། དེ་དག་འགྲོ་བའི་མགོན་ལ་གང་ཕན། ཁྱད་པར་རྗེ་བཙུན་བློ་བཟང་གྲགས་པ་ཡི། བསྟན་པའི་སྙིང་པོ་རིང་དུ་གཞག་པར་ཤོག། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། མ་མོའི་རྩ་བའི་བདེ་ཆེན་ཚེ་རིང་། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འདོད་པ་མ་ལུས་སྐྱོང་མཛད་ས་གང་གིས་དགེ་བའི་ཚོགས་བརྒྱ་ཚང་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། མ་མོའི་རྩ་བའི་བདེ་ཆེན་ཚེ་རིང་། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འདོད་པ་མ་ལུས་སྐྱོང་མཛད་ས་གང་གིས་དགེ་བའི་ཚོགས་བརྒྱ་ཚང་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ། དངོས་གྲུབ་ཀུན་འབྱུང་ཐུབ་དབང་རྡོ་རྗེ་འཆང་། མ་མོའི་རྩ་བའི་བདེ་ཆེན་ཚེ་རིང་། དྲི་མེད་མཁྱེན་པའི་དབང་པོ་འཇམ་པའི་དབྱངས། འདོད་པ་མ་ལུས་སྐྱོང་མཛད་གསང་བའི་གང་གིས་དགེ་བའི་ཚོགས་བརྒྱ་ཚང་བ། བློ་བཟང་གྲགས་པའི་ཞབས་ལ་གསོལ་བ་འདེབས། ཚེ་རབས་ཀུན་ཏུ་རྒྱལ་བ་ཙོང་ཁ་པ། དལ་འབྱོར་བཤེས་གཉེན་ངོ་མཚར་མཛད་པའི། རྒྱལ་བས་བསྔགས་པའི་བློ་བཟང་དེ་ཉིད་ལས། སྐད་ཅིག་ཙམ་ཡང་ཐོབ་པར་མ་གྱུར་ཅིག། ད་ལོ་སྟོད་དུ་འདོན་ན་ངོ་ལོ་སྟོད་འདོན། ལོ་སྟོད་འདོན། ཉ་རེ་གང་ཚིག་ལྟར་ལྟ་རོགས་ཞུ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ། བདག་གི་སྙིང་ཁར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་ཆེན་པོའི་སྒོ་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། རྒྱལ་བའི་ཐུགས་ནི་རྒྱལ་སྲས་བཟང་པོ་སྤྱོད། ཁ་བ་ཅན་ན་དཔལ་ལྡན་མ་མོའི། དགའ་ལྡན་གནས་ན་ནམ་མཁའ་དྲི་མ་མེད། ཡིད་བཞིན་ནོར་བུ་ལྟ་བུར་ཞལ་སྟོན། དཔལ་ལྡན་ཨ་ཏི་ཤ་ལ་ཕྱག་འཚལ་ལོ། ཡོངས་ཀྱི་དགེ་བའི་བཤེས་གཉེན་ཡོངས་ཀྱི། རྩ་བའི་དོན་དུ་གྱུར་པ་རྒྱལ་བའི། རང་གཞན་དོན་གཉིས་འབྱུང་གནས་རིན་པོ་ཆེ། བཤེས་གཉེན་སྟོན་པའི་ཞབས་ལ་ཕྱག་འཚལ། བསྐལ་པ་དུ་མར་ཚོགས་གཉིས་གོམས་པའི། གནས་སུ་དོན་ལ་ཕྱིན་པའི་ཆོས་འཁོར་གྱི། ཁ་བ་ཅན་དུ་བསྟན་པའི་སྒྲོན་མེ། ཨ་ཏི་ཤ་ཡི་ཚུལ་གྱིས་ཐུབ་དབང་དཔལ། ལེགས་པའི་ཤེས་རབ་ཞབས་ལ་ཕྱག་འཚལ་ལོ། རྒྱ་གར་ཤར་ནུབ་རི་དང་འཕགས་པའི་ཡུལ། མཁས་གྲུབ་དྲི་མེད་ལེགས་བཤད་བདུད་རྩིའི། དམ་ཆོས་བློ་ཡི་བུམ་པ་ལེགས་བརྡོལ་ནས། བོད་ཡུལ་རྨོངས་པའི་དྲི་མ་སེལ་མཛད། བློ་ལྡན་ཤེས་རབ་ཞབས་ལ་ཕྱག་འཚལ་ལོ། བློ་གྲོས་མཚུངས་མེད་འཇིག་རྟེན་མགོན་གྱུར་ཅིང་། ཕྱོགས་ལས་རྣམ་རྒྱལ་རིགས་པའི་དབང་ཕྱུག་དང་། སྨྲ་བའི་སེང་གེ་བློ་ལྡན་ཤེས་རབ་ཅན། གྲགས་པ་ས་ཡི་ནམ་མཁའི་མཐར་སོན་པ། བློ་ལྡན་ཤེས་རབ་ཞབས་ལ་ཕྱག་འཚལ་ལོ། བསྐལ་པ་བྱེ་བ་དོན་དུ་ལེགས་སྦྱངས་པའི། དྲི་མེད་ཡོངས་སུ་དག་པའི་ཐུགས་མངའ་ཞིང་། སྔ་ཕྱིའི་རིག་པའི་འབྱུང་གནས་སྟོན་པ། སྟོང་པ་ཉིད་བསྟན་དགའ་བ་ཀུན་རྫོགས། བློ་ལྡན་ཤེས་རབ་ཞབས་ལ་ཕྱག་འཚལ་ལོ། རྣམ་གྲོལ་མཛེས་ཤོས་རོལ་པའི་རྩལ་མངའ། ལེགས་པར་བཤད་པའི་བློ་མིག་དག་པ། ཐུབ་པའི་གསུང་རབ་འོད་ཀྱིས་རབ་གསལ་བའི། ཤེས་བྱ་མཐའ་མེད་ཇི་བཞིན་སྣང་བ། བློ་ལྡན་ཤེས་རབ་ཞབས་ལ་ཕྱག་འཚལ་ལོ། གྲགས་པའི་སྤོ་ལ་སྤོབས་པས་ཟིན་པ། ཤེས་རབ་ཆུ་བོ་སེང་གེའི་སེམས་ཅན་པའི། སྐལ་ལྡན་བློ་ཡི་པདྨོ་ཁ་ཕྱེ་ཞིང་། མི་ཤེས་མུན་ནག་ཞི་ཞིང་མཛད་པ་པོ། བློ་ལྡན་ཤེས་རབ་ཞབས་ལ་ཕྱག་འཚལ་ལོ། བཀའ་འགྱུར་སྡེ་སྣོད་འཛིན་པའི་ཅོད་པན་ཅན། ཆོས་ཀྱི་ཞལ་གྱི་པདྨོ་རབ་བརྟན་ཅིང་། རིགས་པ་སྨྲ་བའི་སེང་གེའི་སྒྲ་དབྱངས་ཀྱིས། ཕྱོགས་ལྷུང་སྨྲ་བའི་དབང་ཚོགས་འཇོམས་མཛད། བློ་ལྡན་ཤེས་རབ་ཁྱོད་ལ་ཕྱག་འཚལ་ལོ། བརྩེ་བས་སྐལ་ལྡན་འགྲོ་བ་འདྲེན་མཛད་པའི། ཐོས་པས་བསྟན་པ་ཕྱོགས་བཅུར་རྒྱས་མཛད་པའི། ལྷར་བཅས་འཇིག་རྟེན་ཀུན་གྱིས་མཆོད་པའི། མི་ཡི་དབང་པོ་མཆོག་ལ་ཕྱག་འཚལ་ལོ། གཉིས་མེད་དོན་ལྡན་ཐོས་པས་བསྟན་པ། སྟོང་པ་ཉིད་ཀྱི་བློ་གྲོས་ཡོངས་སུ། རྒྱལ་སྲས་ཙན་དན་བསྟན་པའི་མགོན་མཛད་པའི། ཀུན་ལས་རྣམ་མཛད་མཆོག་ལ་ཕྱག་འཚལ་ལོ། དཀའ་བ་ལྷུར་ལེན་ཚོགས་ལ་མི་འཛེམ། རྒྱ་གར་ཡུལ་དུ་གཤེགས་ནས་ལོ་རེ། གནས་མཆོག་མོ་རུ་གནས་པའི་ས་ཕྱོགས། སྟོན་པ་སངས་རྒྱས་མཆོག་ལ་ཕྱག་འཚལ་ལོ། བྱང་ཕྱོགས་གངས་རིའི་ཁྲོད་ནས་སྤྱན་དྲངས་པའི། མཚུངས་བྲལ་ཤེས་རབ་མཆོག་ལ་ཕྱག་འཚལ་ལོ། ཀུན་ལས་རི་དྭགས་ཚོགས་རྣམས་སྐྲག་མཛད་པ། མི་ཡི་སེང་གེ་མཆོག་ལ་ཕྱག་འཚལ་ལོ། དཀའ་བ་སྤྱད་ཀྱང་སངས་རྒྱས་བསྟན་པའི་བདག། སྲིད་པ་གསུམ་ཞིག་སངས་རྒྱས་བསྟན་པ། རྒྱལ་བའི་ལུང་བསྟན་ཉེ་བའི་ལོ་ཙཱ་བ། བློ་ལྡན་ཤེས་རབ་ཁྱོད་ལ་ཕྱག་འཚལ་ལོ། ལྟ་བའི་སེང་ཆེན་མི་ཕམ་བློ་ལ་གནས། བརྩེ་ལྡན་ཁྱོད་ལ་གསོལ་བ་བཏབ་པ་ཡིས། བསོད་ནམས་ཉིད་དང་སྨོན་ལམ་རྣམ་དག་མཐུས། བདག་དང་མཐའ་ཡས་སེམས་ཅན་མ་ལུས། བསྟན་པའི་མགོན་མཛད་བློ་ལྡན་ཤེས་རབ་མཆོག། གང་ཞིག་འགྲོ་བས་བླ་མར་མཆོད་པའི། མགྲིན་པ་ཆོས་ཀྱི་དུང་ལྟར་རབ་གྱུར་ནས། ཉོན་མོངས་གཡུལ་ལས་རྣམ་པར་རྒྱལ་བ། སྤྱོད་པའི་མི་མངོན་དུ་མི་འགྱུར། འདོད་ཡོན་ལྔ་ལ་ཆགས་པའི་རྣམ་པ་ནི། ཞེ་སྡང་མཆེ་བ་ཅན་གྱི་བྱ་སྒྲོ། སྤོ་བ་ལྷུར་ལེན་བདུད་ལ་འདོམས་པ། ཤེས་བྱའི་ཆོས་ཀྱི་ཐུགས་ཀྱི་ལྕགས་ཀྱུ་ཡིས། ཐོགས་པ་མེད་པར་བདག་སོགས་རྗེས་སུ། ཉོན་ནས་བོ་ར་འདི་དག་ལོངས་སྤྱོད་ལ། ཆོས་ཀྱི་སྤྱོད་པ་ཕྱིན་ཅི་ལོག་ཏུ། ཐུབ་པའི་གསུང་རབ་མ་ལུས་མཁྱེན་པའི། སྐད་གཉིས་སྨྲ་བ་བློ་ལྡན་ཤེས་རབ་དང་། ཤེས་བྱ་ཀུན་གསལ་རྗེ་བཙུན་འཇམ་པའི་དབྱངས། དམ་པའི་ན་རོ་ལེགས་པའི་བློ་གྲོས་ཀྱིས། འཁོར་བའི་འགྲོ་རྣམས་ཆོས་ཀྱི་ཕྱོགས་ནས། གདམས་ངག་ཟབ་ལྡན་མེ་ཏོག་ཕྲེང་མཛེས་པའི། ལྷད་མེད་འབྲེལ་བའི་གདུལ་བྱའི་ཞིང་ས། ཐར་འདོད་ལ་ནི་གྲགས་པའི་བདེན་པའི། དམ་པའི་བཤེས་པ་ཡབ་སྲས་རྣམ་གཉིས། ཐུགས་བཞེད་དམ་བཅའ་བཙན་པོ་མི་འདོར། སྤྱན་འདྲེན་སྐུ་མདུན་འདྲ་མིན་ལྷན་དུ། ཁྱོད་ནི་བཀའ་དྲིན་དཔག་ཡས་རྗེས་འཇུག་བཀའ་དྲིན་འདི་གསུང་ཐུགས་རེ་གནང་བ། གསེར་གཡུ་ཕྲ་རྒྱན་རྡོ་རྗེ་གཡུ་སྒྲོན། དམ་པའི་ཞལ་སྔར་ཁས་བླངས་དམ་རྫས། ཕྲིན་ལས་རྣམ་བཞི་ཉིན་མཚན་དུས་དྲུག་ནམ་ཡང་མི་གཡོ་དེ་ལས་མི་འདའ། སློབ་པ་བསྐུལ་བའི་མི་རྟག་མི། ཨ་ཤོ་བདུད་སྡེ་རྩ་ལག་དྲུག་ཅུ། བདུད་སྡེ་མཐའ་དུ་ཞི་བའི་ཕྲིན་ལས་མཛོད། ཞི་བའི་སྐུ་མདོག་ཡང་དག་བླ་མ། དམ་པའི་ཆོས་ཀྱི་ལོངས་སྤྱོད་ཀྱི། ས་དང་ལམ་གྱི་ཡོན་ཏན་རབ་ཏུ། རྡོ་རྗེ་འཆང་གི་གོ་འཕང་མྱུར་དུ་ཤོག་ཚོགས་གཉིས་དག་ཞིང་དུས་གསུམ་སྐྱོང་བ་ཡི། ཕྲིན་ལས་དྲུག་གི་ཡོན་ཏན་རྣམས། སྐལ་བ་མཉམ་པའི་གདུལ་བྱ་མི་མཛད་པ། མཉམ་མེད་བླ་མ་མཆོག་གི་བཀྲ་ཤིས་ཤོག་རང་ཉིད་ཀྱི་སྤྱི་བོའི་སྟེང་རྡོ་རྗེ་འཇིགས་བྱེད་ཞལ་གཅིག་ཕྱག་གཉིས་ཀྱི་གྲི་གུག་དང་གྲུབ་པ་འཛིན་པའི་སྐུ་མཉམ་པར་གྱུར། ཨོཾ་ཧྲཱིཿ་ཧྲཱིཿ་ཨོཾ་ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ། སྟོང་པ་ཉིད་དུ་གྱུར་པ་སྟོང་པའི་ངང་ལས་ཡ་ལས་རླུང་གི་དཀྱིལ་འཁོར་སྔོན་པོ་གཡས་གཡོན་གཡས་དང་པོ་བ་དན་གྱིས་མཚན་པ། དེ་ཡི་སྟེང་དུ་ར་ལས་མི་ཡི་དཀྱིལ་འཁོར་དམར་པོ་གྲུ་གསུམ་པ། དེ་ཡི་སྟེང་དུ་ཨ་ལས་མི་མགོ་ཞིག་པོ་གསུམ་གྱི་སྟེང་དུ་ཨ་ལས་བྱུང་བའི་ཐོད་པ་དཀར་པོ། དེ་ཡི་ནང་གི་ཤར་དུ་སྦྲུལ་ལས་བྱུང་བའི་བ་ལང་གི་ཤ་དགུས་མཚན་པ། ལྷོ་ཨ་ལས་བྱུང་བའི་ཁྱིའི་ཤ་དགུས་མཚན་པ། ནུབ་ཏུ་ཏྲི་ལས་བྱུང་བའི་གླང་པོ་ཆེའི་ཤ་དེས་མཚན་པ། བྱང་དུ་ཁ་ལས་བྱུང་བའི་རྟ་ཡི་ཤ་ཡིས་མཚན་པ། དབུས་སུ་ཧཱུྃ་ལས་བྱུང་བའི་མི་ཡི་ཤ་ནས་མཚན་པ། ཤར་ལྷོ་ལ་ལས་བྱུང་བའི་དྲི་ཆབ་མས་མཚན་པ། ལྷོ་ནུབ་ཏུ་མ་ལས་བྱུང་བའི་ར་ཏ་རས་མཚན་པ། ནུབ་བྱང་དུ་པ་ལས་བྱུང་བའི་ཕྱག་མཚན་དཀར་པོ་བཅུས། བྱང་ཤར་དུ་ཏ་ལས་བྱུང་བའི་ཀརྨ་མས་མཚན་པ། དབུས་སུ་པ་ལས་བྱུང་བའི་དྲི་ཆབ་མས་མཚན་པ། དེ་དག་གི་སྟེང་དུ་ཨོཾ་དཀར་པོ་ཨཱཿ་དམར་པོ་ཧཱུྃ་སྔོན་པོ་གསུམ། དེ་ནས་སྟེང་དུ་སེར་པོ་བཅུ། རང་གི་ཐུགས་ཀའི་ཧཱུྃ་ལས་འོད་ཟེར་འཕྲོས། རླུང་ལ་ཕོག་པས་རླུང་གཡོས་མེ་འབར། གཏུམ་པའི་རྩེ་ན་ཡུ་ཡུ་འཁོར་བ། ཡི་གེ་གསུམ་ལས་འོད་ཟེར་རིམ་པ་བཞིན་དུ་འཕྲོས་པས་སྐུ་རྡོ་རྗེ་གསུམ་རྡོ་རྗེ་ཐུགས་རྡོ་རྗེ་རྣམས་བཀུག་ནས་ཡི་གེ་གསུམ་ལ་རིམ་གྱིས་ཐིམ་པ་ན་ཐིམ་པ་ལུས་པའི་ཞུ་བའི་དབང་གིས་ཁ་དོག་དྲི་ངད་ཀྱི་ཞལ་ཕྱག་གཡས་སྒྲུབ་པའི་ཐོགས་པ་ཅན། དབང་ཆེན་དམར་པོ་ཕ་ཡི་དཔའ་བོ་ཅན། ཨོཾ་ཨཱཿཧཱུྃ། གསལ་འཛིན་མི་དམིགས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་རང་རང་གི་མིང་ཡིག་དང་པོ་ཐིག་ལེ་བརྒྱད་པ་ཞུ་བ་ལས་བྱུང་བའི་བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་ས་མགྲོན་འཁོར་དང་བཅས་པ་རྣམས་མཉེས་པར་བྱེད་པའི་དམ་རྫས་ཞལ་ཟས་མཆོད་པའི་བྱེ་བྲག་བསམ་གྱིས་མི་ཁྱབ་པ་བཞེས། བླ་མ་ཡི་དམ་སངས་རྒྱས་བྱང་སེམས་དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ། ནོར་ལྷ་གཏེར་བདག་ཡུལ་ལྷ་གཞི་བདག་ས་མགྲོན་འཁོར་དང་བཅས་པ་རྣམས་ཀྱི་བྱིན་རླབས་འདོད་འཇོའི་རྒྱལ་པོ་ཆོས་ཅན། ཨོཾ་སརྦ་བྷི་པུ་ར་པུ་ར་སུ་ར་སུ་ར་ཨ་ཝ་ཏ་ཡ་ཨ་ཝ་ཏ་ཡ། ཨོཾ་བཛྲ་པ་ར་ན་ག་ཨ་ལོ་ཀེ་ཀེ་ན་ལོ་ནེ་ཤ་ཏ་ཨོ་ཤ་ཏ་ཨོ་ཀེ་ཡ་ས་པ་ཡ་ཨོ་སོ་པ་བ་བི་ཤུ་དེ་ད་མ་ཏི་པེ་ཛ་སི་ཏེ་ཨོ་ན་མ་ས་བ་ཏ་ཏ་མ་ཡོ་བི་ཤོ་མ་ག་བེ་ས་བ་པེ་ག་ཨིན་དྲ་ཏེ་པ་ར་ན་ཧེ་མ་ག་ལ་ལ་ཁ་སོ་ཧ་ཨོ་མ་ཨ་མེ་ཏེ་ཨོ་ཨོ་མ་ཨ་ཀ་རོ་མ་ཀ་རོ་སོ་བ་ད་མ་ཨ་ཡོ་ན་པི་ཏ་ན་མ་ས་བ་ས་བ་ཏ་ར་ཏ་ཐ་ཨ་བ་ལོ་ཀེ་ཀོ་ས་མ་ར་ས་མ་ར་ཨོ་མ་ར་ཛ་ར་ཏེ་ན་སི་ཏ་ལོ་ཙ་ན་སོ་བ་ད་སི་ཏ་ན་ཡ་སོ་ཧ། ཡེ་བསམ་པའི་ཐོག་ཁ་ནས་འདི་ཡེ་ཡེ་མི་ཆོས་ཐོག་ན་ཆོས་ཀྱི་ཡེ་ཤེས་ཐོག་དོན་དག་ག་ན་བསམ་པ་ཀུན་དེ་དག་ཐམས་ཅད་ཀྱི་རོལ་པ་རྟོག་པ་མེད་པར་འབྱུང་གྱུར་ཅིག་བློ་གྲོས་བདེ་བ་ཆེན་པོའི་ཕོ་བྲང་ནས་དུས་གསུམ་སངས་རྒྱས་པདྨ་འོད་ལྡན་དང་རིག་འཛིན་དཔའ་བོ་མཁའ་འགྲོ་ཚོགས་དང་བཅས་ཐོགས་མེད་ཐུགས་རྗེའི་དབང་གིས་ཡིད་སོ་སོ་འདོད་ཡོན་སྣ་ལྔ་པའི་ནོར་ཡངས་པའི་གདན་སེང་གེ་པདྨ་ཉི་ཟླའི་གདན་ལ་ཡིད་འཕྲོག་རྒྱལ་མཚན་སྣ་ལྔས་བཀུར་བཞིན་པའི་རྒྱལ་སྲས་ལོ་ཆགས་བསྟན་པ། ཡུམ་སོ་སོ་ཞི་བའི་དྲི་མ་ས་དང་བར་སྣང་ཁམས་ནམ་མཁའི་མཆོད་པ་ཟག་མེད་རྡུལ་ཕྲན་ཚོགས་གསང་བ་དེ་ཉིད་མ་ཚང་། སྒྱུ་ལུས་འདི་འགྲོ་བའི་དོན་དུ་བྱས་ཤིང་། ཡེ་སོ་སོ་རིག་འཛིན་གྲུབ་པའི་དབང་ཕྱུག་པདྨ་འབྱུང་ང་རྒྱལ་སྟོབས་ཆེན་པ་སྟེ། མ་མེད་མཛད་རྡོ་རྗེ་འཆང་བ་བློ་བཟང་གྲགས་པའི་དཔལ་སྣ་ཚོགས་སྤྲུལ་པའི་དགའ་སྟོན། དེ་ལ་འདུད་དཔལ་ལྡན་བདེ་མཆོག་ཆེན་པོ། འོ་བརྒྱལ་གྱི་ཆོས་ཀྱི་བཀའ་དང་དམ་ཚིག་བླ་མེད་པའི་ཕྲིན་ལས་རྣམས་ཀྱིས་ལྷུན་གྱིས་གྲུབ་པ་དང་ཆོས་གྲགས་ཆེན་པོ་དག་གིས་བརྗིད་པར་མཛོད། སྟོང་དང་བཅས་པ་ལོངས་སྐུ་རྡོ་རྗེ་འཆང་སྤྲུལ་སྐུ་བཅོམ་ལྡན་ཤཱཀྱ་ཐུབ་དེ་རིང་འདུད་ཀྱི་རྣམ་པ་བཞི་བསྟན་པའི་སྲོག་ཏུ་བསྟན་པ་འཛིན་རྒྱལ་ཚབ་བྱམས་པ་མགོན་པོ་ཚུལ་ཉེ་བའི་སྲས་ཀྱི་སངས་རྒྱས་ཀྱང་དེ་རིང་འདུད་ཀྱི་རྣམ་པ་བཞི་ཡན་ལག་འབྱུང་ལ་སོགས་པ་ཡི་གནས་བརྟན་ཆེན་པོ་16་ཡང་དེ་རིང་འདུད་ཀྱི་རྣམ་པ་བཞི་འཕགས་པ་ཀླུ་སྒྲུབ་ལ་སོགས་པའི་འཛམ་གླིང་མཛེས་པའི་རྒྱན་དྲུག་ཡང་དེ་རིང་འདུད་ཀྱི་རྣམ་པ་བཞི་དཔལ་ལྡན་ས་ར་ཧ་པ་སོགས་རྒྱ་གར་གྲུབ་ཆེན་80་ཡང་དེ་རིང་འདུད་ཀྱི་རྣམ་པ་བཞི་ཟངས་མདོག་དཔལ་རིའི་རྩེ་མོ་ནས་རིག་འཛིན་ཆེན་པོ་པདྨ་འབྱུང་དཔའ་བོ་མཁའ་འགྲོའི་ཚོགས་དང་བཅས་དེ་རིང་འདུད་ཀྱི་རྣམ་པ་བཞི་དགའ་ལྡན་ཆོས་ཀྱི་ཕོ་བྲང་ནས་དཔལ་ལྡན་མ་མེད་ལ་དང་རྒྱལ་བ་བློ་བཟང་གྲགས་པའི་དབང་དེ་རིང་འདུད་ཀྱི་རྣམ་པ་བཞི་རྟ་པ་དགའ་བཞི་ཤིང་རྟ་ནས་སྒྲ་བསྒྱུར་མ་པ་ལོ་ཙཱ་བ་དབང་ཕྱུག་མི་ལ་ཡབ་སྲས་རྣམས་དེ་རིང་འདུད་ཀྱི་རྣམ་པ་བཞི་ཕན་བདེ་ལམ་བཟང་སྟོན་མཛད་པའི་འགྲོ་དོན་རྒྱལ་བའི་འབྱུང་གནས་སོགས་བཀའ་གདམས་བརྒྱུད་པའི་བླ་མ་རྣམས་དེ་རིང་འདུད་ཀྱི་རྣམ་པ་བཞི་གུ་རུ་ཆོས་དབང་ལ་སོགས་པའི་རྙིང་མ་བརྒྱུད་པའི་བླ་མ་རྣམས་དེ་རིང་འདུད་ཀྱི་རྣམ་པ་བཞི་ཟླ་བ་ཞལ་ལ་སོགས་པའི་བཀའ་བརྒྱུད་བླ་མ་ཐམས་ཅད་ཀྱང་དེ་རིང་འདུད་ཀྱི་རྣམ་པ་བཞི་ས་ཆེན་ཀུན་གྱི་ལ་སོགས་པའི་ལས་འབྲས་བརྒྱུད་པའི་བླ་མ་རྣམས་དེ་རིང་འདུད་ཀྱི་རྣམ་པ་བཞི་རྒྱལ་ཚབ་ཆེན་པོ་ལ་སོགས་པའི་བླ་རུང་བརྒྱུད་པའི་བླ་མ་རྣམས་དེ་རིང་འདུད་ཀྱི་ ནམ་མཁའ་ཆུ་མ་རེག་མ་མ། སེམས་བསྐྱེད་པའི་རྒྱ་ལས་བྱང་ཆུབ་སེམས་དཔའ་དང་སྒྲ་སྦྱོར་སློབ་དཔོན་ཐམས་ཅད་ཀྱང་དེར་འདུས་གྱུར། ནམ་མཁའ་ཆུ་ཐུགས་རྗེ་ཆེན་པོ་རྗེ་བཙུན་མཛད་རྡོ་རྗེ་འཆང་དབང་། ཐམས་ཅད་ཀྱང་ཡབ་སྲས་བརྒྱུད་པ་བཅས་པ་རྣམས་དེར་འདུས་གྱུར། ནམ་མཁའ་ཆུ། ཟླ་བ་ཆེན་པོའི་ཕོ་བྲང་ནས་དཔལ་ལྡན་དུས་ཀྱི་འཁོར་ལོ་དང་འཁོར་ལོ་སྡོམ་པ་ཧེ་རུ་ཀ་བཅོམ་ལྡན་དགྱེས་པ་རྡོ་རྗེ་དང་སྙིང་པོ་མ། མ་ཡ་དང་གསང་འདུས་མེ་ལྕེ་ལྷ་ཚོགས་དང་ཡི་དམ་རྡོ་རྗེ་འཇིགས་བྱེད་སོགས་བླ་མེད་རྒྱུད་ཀྱི་ལྷ་ཚོགས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་རྡོ་ཡི་གུ་རུ་ལ་སོགས་པའི་རྣལ་འབྱོར་རྒྱུད་ཀྱི་ལྷ་ཚོགས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་རྣམ་སྣང་མངོན་བྱང་ལ་སོགས་པའི་བཤད་པ་རྒྱུད་ཀྱི་ལྷ་ཚོགས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ཡིད་བཞིན་འཁོར་ལོ་ལ་སོགས་པའི་བྱ་བ་རྒྱུད་ཀྱི་ལྷ་ཚོགས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་དམ་ཚིག་ཅན་གྱི་རྣལ་འབྱོར་ལ་དངོས་གྲུབ་ཐམས་ཅད་སྟེར་མཛད་པའི་ཡི་དམ་ལྷ་ཚོགས་ཐམས་ཅད་ཀྱང་དེར་འདུས་གྱུར། ནམ་མཁའ་ཆུ། ཆོས་ཀྱི་དབྱིངས་ཀྱི་ཕོ་བྲང་ནས་ཡེ་ཤེས་མགོན་པོ་ཕྱག་དྲུག་པ་བཀའ་སྡོད་ཐམས་ཅད་རྒྱ་མཚོ་རྣམས་དེར་འདུས་གྱུར། ནམ་མཁའ་ཆུ་རྣམ་པར་སྣང་མཛད་ཐུགས་ཀ་ནས་ཀུན་གྱི་མགོན་པོ་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ཤེས་ཡི་རྒྱ་མཚོ་སྒྲ་གཅན་ནས་ཕྱག་རྒྱའི་མགོན་པོ་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་རི་རབ་ཆེན་པོའི་ཤར་ཕྱོགས་ནས་རྒྱལ་ཆེན་རྣམ་སྲས་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ལྷོ་ཕྱོགས་གཤིན་རྗེ་གྲོང་ཁྱེར་ནས་ཆོས་ཀྱི་རྒྱལ་པོ་ཡབ་ཡུམ་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ཤཱཀྱ་ཐུབ་པའི་སྐུ་མཁར་ནས་མ་སྲུ་ལྗང་མོ་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ཧ་ཧ་རྒོད་པའི་དུར་ཁྲོད་ནས་རྡོ་རྗེ་ནག་པོ་ཞལ་བཞི་པ་ཡེ་ཤེས་གྲུབ་པ་འཁོར་དང་བཅས་དེར་འདུས་གྱུར། ནམ་མཁའ་ཆུ་འོག་མིན་ཆོས་ཀྱི་ཕོ་བྲང་ནས་མགོན་པོ་དཔལ་གྱི་ལྷ་ཚོགས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་དུར་ཁྲོད་རོལ་པའི་ཞལ་བཞི་ནས་དུར་ཁྲོད་བདག་པོ་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་མ་རུ་ཙི་ཡི་དུར་ཁྲོད་ནས་དཔལ་ཆེན་ལྕགས་སྲེག་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ཆོས་འཁོར་དཔལ་གྱི་ལྷ་ས་ནས་དཔལ་གྱི་ལྷ་མོ་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་འབྲི་གུང་དཔལ་གྱི་ནགས་ཁྲོད་ནས་ཨ་ཞེ་ཆོས་སྒྲོན་འཁོར་བཅས་རྣམས་དེར་འདུས་གྱུར། ནམ་མཁའ་ཆུ་འཕགས་པ་ཉིད་ཀྱི་མཚམས་ཁང་ནས་ལྕམ་མོ་ཚེ་རིང་མཆེད་ལྔ་རྣམས་དེར་འདུས་གྱུར། ནམ་མཁའ་ཆུ་རང་རང་སོ་སོའི་གནས་གྱུར་ནས་འཛམ་གླིང་བརྟན་མ་12་རྣམས་དེར་འདུས་གྱུར། ནམ་མཁའ་ཆུ་བི་ཧ་བཟང་མཆོག་རྡོ་རྗེ་སོགས་ལྷ་སྲིན་སྡེ་བརྒྱད་ཐམས་ཅད་ཀྱང་དེར་འདུས་གྱུར། ནམ་མཁའ་ཆུ་ལྷ་བྱ་མ་བྱན་པོ་ར་དང་ཇོ་བོ་ཇོ་ཆེན་རྡོ་ར་དང་ལྷ་ཆེན་འོ་དེ་ཀུན་ཁྱབ་དང་ཡན་ལག་བཞི་པོ་ལ་སོགས་པའི་སྲིད་པ་ཁྱབ་པའི་ལྷ་དགུ་དང་དེ་ཡི་འཁོར་ལོ་13་རྣམས་དེར་འདུས་གྱུར། ནམ་མཁའ་ཆུ་མཆོད་པ་མེད་ཅེས་རྟ་ལ་དང་ཉེ་འཁོར་360་རྣམས་དེར་འདུས་གྱུར། ནམ་མཁའ་ཆུ་གཞལ་ཡས་རྣམས་ཀྱི་སྐུ་ལོངས་སྤྱོད་ཞི་ལ་ཡོ་ལ་དགྲ་ལྷ་རྣམས་དེར་འདུས་གྱུར། ནམ་མཁའ་ཆུ་ཉི་མ་ཟླ་བ་ལ་སོགས་པའི་གཟའ་དང་རྒྱུ་སྐར་ཐམས་ཅད་ཀྱང་དེར་འདུས་གྱུར། ནམ་མཁའ་ཆུ་ས་ཡི་ལྷ་མོ་ལ་སོགས་པའི་ས་བདག་ཡུལ་ལྷ་ཐམས་ཅད་ཀྱང་དེར་འདུས་གྱུར། ནམ་མཁའ་ཆུ་ཡུལ་གྱི་གནས་དང་གཞི་བདག་རྣམས་དེར་འདུས་གྱུར། ནམ་མཁའ་ཆུ། གོང་ནམ་མཁའ་ཡངས་པ་ལ་རྒྱ་མཚོའི་སྙིང་པོ། སྤྱན་སྔ་དྲི་སྤྲིན་གྱི་སྙིང་པོ། སྒྲ་འཇམ་པ་འཛམ་གླིང་མཛེས་པ། ས་གཞི་ལ་ས་ཡི་སྙིང་པོ། རྩི་ཤིང་གི་རྩི་བཅུད་སྙིང་པོ། ས་གི་རྒྱུ་ས་སྔོན་རྩྭ་རྒྱུ། བླ་མ་ས་མ་རེ་ལོ་དང་། འབྱུང་ལ་སོགས་དངོས་གྲུབ་ཀྱི་ནང་། ལྷ་ཆོས་ཀྱི་ཡི་དམ་ཆོས་འཁོར། ལྷ་ཚོགས་ས་དམ་ཚིག་ཉམས་ཀྱང་ཐམས་ཅད་ཀྱང་ས་བཅུད་འདི་ཡི། ལྷ་ཆོས་ཀྱི་ཆོས་སྐྱོང་སྲུང་མ་ཐམས་ཅད་ཀྱང་ལྟར་འདུད་དོ། གྲགས་པ་སོགས་ཐུགས་དམ་དགའ་བ། མཁའ་སྤྱོད་ཀྱི་ཡུལ་ལ་ཡོད་དོ། ཐམས་ཅད་དང་བྱ་བ་ཤོད་པ། མི་མཁས་པའི་བུ་ཚོ་ཐམས་ཅད། ཡེ་ཤེས་ཀྱི་ས་འདྲེ་ཉན་དུ། ངོ་ཤེས་ཡོད་ཀྱི་སྤྲོས་པ་ལས་སངས་རྒྱས་ཀྱང་ཞིང་དམ་པ་ལས་ཏིང་ངེ་འཛིན་གྱི་བྱིན་རླབས་པའི་དགྱེས་པ་ཐམས་ཅད་ཤེས་བརྗོད་ཀྱི་གཙང་མ་ཆོས་ཡིན། དྲན་པ་ལ་ཡོན་རྒྱ་ཆོས་ཡིན། རྒྱ་མཚོ་རྒྱུ་སངས་རྒྱས་མེ་ཏོག་རྒྱ་པ་ལ་མེ་ཏོག་པདྨོ། ཚར་གཅིག་གི་སངས་རྒྱས་དོན་ཅན། མཆོད་པ་ལ་བདུག་པའི་སྤོས་ཀྱི། བདུག་པ་གི་བསང་ལ་སྒྲོན་མེ། འབར་བ་ཡི་ན་བཟའ་མར་མེ། འབར་བ་གི་སངས་རྒྱས་དྲི་ཡི། ཐོད་པ་ཡི་དྲི་ཆུ་དྲི་ཡི། མཆོད་པ་གི་སངས་རྒྱས་ཞལ་མ། ལ་སོགས་པའི་ཞལ་ཟས་རོ་བརྒྱ། ལེན་པ་གི་བདག་ཉིད་ལོ་ཡང་། ལེན་པ་ལ་སྙན་པ་རོ་བརྒྱ་ཡི་གི་གཟུགས་ཅན་མཆོད་པ། ཤེལ་ལམ་གྱི་སྙན་པའི་དབྱངས་ཀྱི། སྙན་ལམ་གྱི་དྲི་ཞིམ་སྤོས་ཀྱི། ཤངས་ལམ་གྱི་རོ་བརྒྱ་ཟས་ཀྱི། ལྗགས་ལམ་གྱི་ལྷ་རྫས་གོས་ཀྱི། སྐུ་ལམ་གྱི་རླུང་ལྟར་མཆོད་པ། རྟ་ཡི་གི་དྲིལ་སྒྲ་དབྱངས་ཀྱང་། ལུག་གི་གི་སྤུ་ལྡན་མཛེས་པ། བྱ་ཡི་གི་ཡོངས་ཤོག་ཅན། གཡག་གི་གི་འོ་མའི་རྒྱུན། ཆུ་བྱའི་གི་གསེར་གཡུ་མེ་ཏོག་ཕྱི་རོལ་དུ་རིན་ཆེན་སྣ་ཚོགས། གང་གི་གི་རྒྱལ་སྲིད་རིན་ཆེན། འདུ་བྱེད་ཀྱི་བཀྲ་ཤིས་རྟགས་ཅན། བདག་གི་གི་ས་གཞི་བརྟན་པའི། སྐུ་གཅིག་གི་རྣོ་ཞིང་མངའ་བའི། ཚུལ་གཅིག་གི་རྩ་ཆེན་ལ་ནི། ཚོགས་རྣམས་ལ་ཡེ་ཤེས་བདུད་རྩི། བྱིན་རླབས་པ་ཡི་དམ་ལྷ་འཁོར་ལོ་ཚོགས་ལ་བདེ་བ་ཆེན་པོ། ཕྱི་ནས་པ་ཆོས་སྐྱོང་སྲུང་མ། ཐམས་ཅད་ལ་ཚོགས་ཀྱི་གཏོར་མ། ཕྱི་ནས་པ་ཡུལ་ལྷ་གཞི་བདག་ཚོགས་རྣམས་ལ་ཅི་འདོད་མཛད། ཅི་ནས་པ་ཅི་མ་ལུས་བྱེད་པ། ཤེས་བྱའི་མཆོད་པའི་སྤྲིན་ཕུང་། ཅི་འདོད་པའི་ལྷག་བསམ་དུད་སྤྲིན། ཆེན་པོ་ལས་ཕྱོགས་བཅུའི་སངས་རྒྱས། ཐམས་ཅད་སངས་བྱང་ཆུབ་སེམས་དཔའ། ཐམས་ཅད་སངས་གནས་བརྟན་ཆེན་པོ། 16་སངས་འཛམ་གླིང་རྒྱན་དྲུག་མཆོག་གཉིས་སངས་རྒྱ་གར་གྲུབ་ཆེན། 80་སངས་རྙིང་མ་བརྒྱུད་པའི། བླ་མ་སངས་བཀའ་གདམས་བརྒྱུད་པའི། བླ་མ་སངས་ལམ་རིམ་བརྒྱུད་པའི། བླ་མ་སངས་ལམ་རིམ་བརྒྱུད་པའི། བླ་མ་སངས་རྩ་བའི་བླ་མ། ཐམས་ཅད་སངས་བླ་མའི་བརྒྱུད་ཀྱི། ལྷ་ཚོགས་སངས་རྣལ་འབྱོར་བརྒྱུད་ཀྱི། ལྷ་ཚོགས་སངས་ཞི་བའི་བརྒྱུད་ཀྱི། ལྷ་ཚོགས་སངས་ཤ་བའི་བརྒྱུད་ཀྱི། ལྷ་ཚོགས་སངས་ཉིན་མཚན་མགོན་པོ། སྐུ་ཆེན་སངས་ཀུན་མགོན་སྤྱན་དྲངས། སྐུ་ཆེན་སངས་ཕྱག་ཆེན་མགོན་པོ། ལྷ་ཚོགས་ལ་རྒྱ་ཆེན་སྣང་ཞིང་། སྐུ་ཆེན་སངས་ཆོས་རྒྱལ་ཡབ་ཡུམ། སྐུ་ཆེན་སངས་དམག་ཟོར་རྒྱལ་མོ། སྐུ་ཆེན་སངས་ར་ཆུང་རྒྱལ་མོ། སྐུ་ཆེན་སངས་ནམ་མཁའི་མཐོ་རྒྱལ། སྐུ་ཆེན་སངས་ཞལ་བཞི་ཡོད། སྐུ་ཆེན་སངས་མགོན་པོ་དཔལ་གྱི། ལྷ་ཚོགས་སངས་དུར་ཁྲོད་བདག་པོ། སྐུ་ཆེན་སངས་དཔལ་བརྩེགས་ལྕགས་སྲེག་སྐུ་ཆེན་སངས་མ་གཅིག་དཔལ་ལྷ། སྐུ་ཆེན་སངས་ཨ་ཕྱི་ཆོས་སྒྲོན། སྐུ་ཆེན་སངས་ཚེ་རིང་ཆེན་མོ། སྐུ་ཆེན་སངས་འཛམ་གླིང་བརྟན་མ། 12་སངས་རྡོ་རྗེ་གཡུ་སྒྲོན། སྐུ་ཆེན་སངས་རྡོ་རྗེ་གྲགས་རྒྱལ། སྐུ་ཆེན་སངས་སྤྲུལ་པའི་ཆོས་རྒྱལ། སྐུ་ཆེན་སངས་དམ་ཅན་རྡོ་ལོ། སྐུ་ཆེན་སངས་ལྷ་སྲིན་སྡེ་བརྒྱད། ཐམས་ཅད་སངས་ལྷ་ལྕམ་མ་ཆེན། སྤོ་ར་དང་ཇོ་བོ་ཇོ་ཆེན། རྡོ་ར་དང་ལྷ་ཆེན་འོ་དེ། གོ་ཆ་དང་ཡན་ལག་ཤངས་པ། ལ་སོགས་པའི་ཚིག་པ་ཆགས་པའི། ལྷ་སྐུ་དང་སྐྱེ་ཡི་སྐུ་ལ། 13་སངས་ཁྱད་པར་གཉན་ཆེན། ལྷ་ལ་དང་སྙིང་པོ་300། 60་སངས་རྒྱལ་ཡང་རྣལ་འབྱོར། དཔོན་སློབ་ཀྱི་ཞལ་ལྷ་ཡོད་ལ། དགྲ་ལྷ་དང་ཉི་མ་ཟླ་བ། ལ་སོགས་པའི་ས་དང་རྒྱུ་སྐར། ཐམས་ཅད་སངས་ས་ཡི་ལྷ་མོ། ལ་སོགས་པའི་ས་དང་ཡུལ་ལྷ། ཐམས་ཅད་སངས་ཀླུ་ལྕམ་མ་ཆེན། ཐམས་ཅད་སངས་ཀླུ་ཆེན་རྒྱལ་པོ། ཐམས་ཅད་སངས་ཆེ་ལ་འགྲོ་བའི། ལྷ་ལ་སངས་རྒྱལ་ལ་བསྟོད་པའི། ཡི་དྭགས་སངས་ཐབས་ལ་གནས་པའི། མེ་ལྷ་སངས་ཆུ་ལ་གནས་པའི། ཆུ་ལྷ་སངས་རླུང་ལ་གནས་པའི། རླུང་ལྷ་སངས་ཚེ་དཔག་ཤེས་པའི། ལྷ་རྣམས་སངས་སྟོང་དྲུག་ཤེས་པའི། ལྷ་རྣམས་སངས། ཉ་རེ་གང་ཚེ་སེ་ཏྲག་སངས། ཉ་རེ་གང་ཚེ། དེ་ཐབས་དེ་ག་པ་ཡོད། སེ་ཏྲག་སངས་ཆོག་དགེ་ཚུལ་ལ། ཉ་རེ་གང་ཚེ། བ་དན་རྩ་བའི་བླ་མ་དེ་མ་ར། མདུན་དེ་ལ་ག་རེ་ཡོད་རེད། འདི་ནི་བཀའ་ཁྱབ་དང་རང་། ཇོ་རང་རྒྱ་རྒྱ་ཡིན་མ་ར། སེ་ཏྲག་སངས། ང་སྡོད་དགོས། ང་ཉ་རེ་གང་ཚེ་ལས་ལ་མི་ཆགས། ག་འདྲ་ག་ལ་ག་འདྲ་ག་ལ་འདུག་དེ་ན་འདྲ་གི་བེད་ཅིག་ ཚོ་ཉི་མ་ཚོ་གི་ལོང་ལ། གསེར་སྐྱེམས་ཀྱི་ལག་ཏུ་ཐ་མ་ལ་མ་ཡོད་རེད་བསམ། གསེར་སྐྱེམས་ཀྱི་སྔོན་དུ། གསེར་སྐྱེམས་མདུན་ལ་མི་འདུག་གསེར་སྐྱེམས་ཀྱི་མཐའ་ལ་མ་རེད་ཡིན་ས་རེད། མི་འདུག་མཐའ་ལ་མི་འདུག་བསམ། འོ་ཧོ་མི་འདུག་མི་འདུག་མི་འདུག་དེ་གསུངས་ཡོད་མ་རེད་ད། ད་མི་འདུག་ད། གསེར་སྐྱེམས་ནི་ཆུ་ཁ་ཡོད། ད་ལྟ་འདི་ཉ་ར་སྟོད་ཀྱི་ཆུ་ཡར་དུ་རོ་འདུག་ལྟ་ང་། ད་འདོན་ཞིག་ད་དེ་ཡོད་མ་རེད། ད་དེ་སི་ཁ་གུ་རེ་དུས་དུས་སུ་ཕར་འདོན་ན་འགྲིག་གི་རེད། སི་ཁྲབ་གི་དེ་མཐུན་འགྱུར་དེ་ས་ཡག་པོ་ཕར་ད་སམ་འགྲིག་ས་ར། དེ་ནང་ད་ཅོ་གི་ད་ད་མ་དེ་འདུག་ནི་མཐུན་འགྱུར་དེ་ས་གནང་བ་རེད། ད་ད་ནང་ད་ཆོ་ག་ད་ད་ཤ་རེད་ད་ནང་ད། རེད། ནང་ད་ཆོ་ག་ད་ག་ག་བ་འགྲོ་གི་རེད་ཡ། ད་ད་མ་རེད་ག་ཡ། ད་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 འགྲོ་ད་འདུག་ད་ཅོ་གི་ད་ད་མ་རེད་འགྲོ་བ་དེ་ནི་མ། ཅེས་མ་མེད་སོང་ན་དེ་ཚོ་མང་པོ་ལ་འདུག་ད་ཁོ་ཅིག་ད་དང་ང་སོང་གི་ལགས་སོང་ཞེས་ཟེར་བ་ལ། གསེར་སྐྱེམས་དེ་གནམ་བདག་ཆོས་སྐོར་ལ་གསེར་སྐྱེམས་དང་ཚང་མ་འདུག་ཨ། ད་དེ་བ་ནི་ག་ག་རེ་འོང་མ་ཆེ་གནམ་བདག་ཆོས་སྐོར་དེ་ག་རང་འདོན་གྱི་ན་འདུག་ད་ད་ངས་མཚམས་ནས་འདི་རེད། རེད་རེད། རེད་ལགས་སོ། དེ་ག་བ་དང་གི་འདུག་འདུག་ལྟ་འོ་ར་ཅིག་ཡ་ཨོ་བན་ཙང་མ་ད་ཀུན་ཏྲ་ཀུན་ལ་ཧོ་ལ་རེད་བ། ད་ལྟ་བར་མ་འདོན་ཤ་ན་འདི་ཚང་། དེ་ན་ཁྲིད་རྒྱུ་དེ་ཚོ་ཚང་མ་འདུག་མགོན་པོ་ཅིག་འདུག་སུ་ཐག་ག་མི་འདུག་པ་ཅིག་དང་། དེ་རང་རྒྱ་རུ་བ་རྣམ་དག་ཆུ་འདུག་བ། རེད་རེད། ཁ་ཅིག་ར་ཡོད། ཨ་མ་སང་དེ་ཡག་དེ་དེ། ས་ཡག་དེ་འདུན་པ་ཆེ་སོང་ས། ཨ་འདྲ་ག་རེ་ག་རེ། ཨ་འདྲ་ཅི་པ་ལ་རེད་འདུག་ར་ཡ་ཅི་པ། འོ་ཡ་ད་འདོན་ཞིག་མ་མ་འདོན་ཅི་པ་ལ་འདུག་མ་མ་འདོན། ཨོ་བན་ཟ་མེ་ད་ཀུན་ཏྲ་ལ་ཧ་ན་ཧ་ན། བེ་ཨོ་མ་སོ་བ་བ་ཤི་ད་སོ་བ་ད་མ་སོ་བ་བ་ཤི་ད། སྟོང་པ་ཉིད་དུ་སྦྱོར་བ་སྟོང་པའི་ངང་ནས་སྒྲོལ་ནས་རིན་པོ་ཆེ་ནས་ཡིད་རྒྱ་ཆེ་བ་རྣམས་ཀྱི་ནང་དུ་གཏོར་མ་ཁ་སང་ང་ཚོ་ཡེ་ཤེས་ཀྱི་ དཔག་མེད་པ་ཡིན་གྱི་དེ་བཞིན་དུ་བྱམས་པ་ཆེན་པོ་ ཨོ་མ་ཨོ་མ་ཨོ་ནི་མ་ཚོ་ན་མེ་ས་སམ་བྷ་ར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 ་ཧོ། བཅོམ་ལྡན་འདས་དེ་ཡི་བ་ཅ་ར་རྒྱ་མ་ཆ་ར་དེ་ཡི་བ་ལ་དུ་པ་ལ་ར་ཆ་ར་དེ་ཡི་བ་གོ་ཅ་ལ་ར་ཆ་ར་དེ་ཡི་བ་དང་བཅས་ཏེ་དྲ་བའི་ལྷ་ལ་ཕྱག་འཚལ་ལོ། རྡོ་རྗེ་ལྕགས་སྒྲོག་གཏོར་མ་འདི་ནི་ས་བདག་ས་ཡི་ལྷ་མོ་བདག་ནི་ཤོང་བ་ཤེས་ར་ཆེ་བ་དང་ང་ཤོང་བའི་བརྟན་མ་ཡན་ལག་བརྒྱད་དང་སྟོན་ཀ་རིང་པོ་གསུམ་སྨན་གདོང་ཁ་དཀར་པོ་བ་ཙ་རི་ས་ཕྱོགས་དགོན་གནས་ཀྱི་ལས་ལ་ཡོད་པ་དང་འཁོར་ལོ་ཀྱི་རྣལ་འབྱོར་པ་བདག་ཅག་འཁོར་ལོ་ཡོད་པ་དང་དམ་པའི་ཆོས་སྒྲུབ་པ་གངས་ཅན་སོགས་ལ་མཐུན་པའི་བསམ་པའི་དོན་ཡིད་བཞིན་དུ་འགྲུབ་པར་མཛད་དུ་གསོལ་ལོ། བདག་གི་བསམ་པའི་དོན་དང་ལས་དེ་ཡེ་ཤེས་ཀྱི་དོན་དང་ཆོས་ཀྱི་དོན་དང་འབྱུང་འགྱུར་ཅེས་ཡང་མ་སྨད་སོ་ན་འདུག་ལ་མ་ལ་ཅེས་བྱ་ན་མེད་མེད་དུ་ཡོད་སེམས་ཅན་གྱི་དཀའ་བའི་ཡོང་བ་ཞིག་ཡོད་ཀྱང་དེ་ནས་ཡོད་ཀྱི་ཡུལ་ལྷ་གཞི་བདག་དང་ཁྱད་པར་ཚེ་རིང་ཆེ་བ་བསྟན་མིན། གསོད་པའི་ལྷ་དགུ་རྒྱ་ཡི་གོ་ལ་སོགས། རྒྱལ་འབྱུང་ལྷ་སྲུང་གཉན་པོ་འཁོར་བཅས་རྣམས། གདུག་པ་ཕུད་དང་འདུ་ཤེས་འདྲེ་དང་བཅས། སྤྱན་སྔར་བསྟན་འཛིན་རོལ་པ་ལས་བྱུང་བའི། བཀའ་སྲུང་སྔགས་སྲུང་གཤེད་མ་ཇག་པའི་ཚོགས། ཡོངས་བཟའ་བཅའ་ཞེ་དྲག་གཏོར་མ་དང་། རིན་ཆེན་དར་ཟབ་གོ་མཚོན་ཆེན་པོ། མ་ཟད་ཉེ་འཁོར་གཟིགས་པའི་སངས་རྒྱས་དང་། གཉིས་ནི་བདག་གི་དབང་པོ་དག་ཏུ། སོ་ལོ་ཆོས་དང་དམ་པའི་རྗེས་འགྲོ་ལ། དགའ་མེད་ལེ་ལོ་རྣམ་པ་ཅན། ཡང་དག་མཐའ་དང་གཞན་པའི་བྱང་ཆུབ་སེམས། ཐུབ་པའི་བཀའ་ལ་བསླུ་བ་མེད་པའི་ཕྱིར། སྙིང་རྗེ་ཡིས་ཆོས་རྣམས་ཞབས་ཏེ་འགྲོ། གང་དག་ཐུབ་པའི་བློ་ངན་རབ་ཞི་ནས། བླང་དོར་བྱེད་པའི་བློ་མིག་ཉིད་དུ་སྐྱེས། དེ་ཡི་གུས་པ་མེད་པར་ཡོངས་སུ་བསྟེན། ཆོས་ཟད་རང་དབང་ཙམ་མིན་རྣམ་གཡེང་བ། འཆར་བ་ངལ་གསོ་དང་ལྡན་ཉིད་དུ། སྔོན་པོ་སློབ་དཔོན་ཚོགས་ཞིང་རྡོ་རྗེ་དང་། རྒྱལ་བའི་སེམས་དཔའ་དུ་མའི་བཀའ་བསྒོས། ད་ལྟ་རིག་འཛིན་རྣམས་ཀྱིས་བདག་ཅག་གི། གདུང་ཤུགས་དྲག་པོ་ཆོས་ཀྱི་ཉིང་ཁུ་ནི། རང་རང་མཐུ་སྟོབས་ནུས་པའི་བུ་ཞིག་སྟེ། རང་ཡིན་གང་ཞིག་ཅི་འདོད་དེ་བྱེད་པ། མྱུར་དུ་བཞེད་པའི་སྣང་ཞིང་ཚུལ་ལྡན་པ། མ་ཐོབ་ད་ལྟ་ཉིད་དུ་སྒྲུབ་ཅིག་ཅེས། ཁྱད་པར་རང་ཉིད་དགོངས་པ་དང་། བསྟན་འཛིན་དམ་པའི་སྐུ་ཚེ་སྲིང་། མཐའ་མེད་དོན་གྲུབ་བདེ་གཤེགས་པའི། རྒྱུན་དུ་ལྷུན་གྱིས་གྲུབ་པར་མཛོད། གུ་རུ་བྱ་བ་ནི་ཅན་ཅན་མ་ཟད། དེ་ཡི་ཐབས་ཀྱི་འཁོར་དང་བཅས་པ་ཆོས་རྣམས་ཀྱི་མཁའ་འགྲོ་དབང་གི་རྒྱལ་པོ་རིག་འཛིན་པདྨ་འབྱུང་གནས་ངག་ལ་རོ་འདི་ཤེས་རབ་སོགས། བླ་མ་དམ་པ་རྣམས་ཀྱི་ཞལ་སྔར་ཡོན་ཏན་ཆེན་པོ་ཞལ་གྱིས་བཞེས་པ་ཡི་བྱ་བའི་སྟོན་པ་སོགས་དཀོན་མཆོག་དབང་པོ་སྟེ། དགེ་འདུན་སྡེ་སོགས་འགྲོ་བའི་བདེ་དང་ཁྱད་པར་གསང་བ་ཉིད་དུ་ཆོས་དང་ཚོགས་ལོ་ཙཱ་བ་འཁོར་བ་དང་ཁྱེད་དང་ཡབ་སྲས་རྣམས་ཀྱི་ ལུང་གང་དག་བརྗོད་པའི་སྒོ་ནས་དེ་ལྟར་དུ་བསླབ་པ་གསུམ་གྱི་ལག་ལེན་འཁོར་ལོ་གསུམ་གྱི་ཆེ་བ་རྣམས་སྤེལ་བ་དང་། བདག་སོགས་རྣམས་ཀྱི་འགལ་རྐྱེན་བར་ཆད་ཞི། མཐུན་རྐྱེན་བསམ་དོན་ཡིད་བཞིན་དུ་འགྲུབ་པར་མཛད་དུ་གསོལ། ཨོཾ་མོ་རེ་ཏེ་ཀོ་ཏེ་ཏཱ་ལ་ལ་ཧོ་ཏེ། ཨོཾ་སྭ་བྷཱ་ཝ་ཤུདྡྷ་སརྦ་དྷརྨ་སྭ་བྷཱ་ཝ་ཤུདྡྷ་ཧ། སེམས་ཅན་རྣམས་མི་དམིགས་པ་སྟོང་པ་ཉིད་དུ་གྱུར། སྟོང་པའི་ངང་ལས་ཡ་ལས་རླུང་ར་ལས་མེ། ཨ་ལས་མི་དགོས་བཞི་པོ་གསུམ་གྱི་སྟེང་ན་ཨ་ལས་ཞུ་བའི་ཐོད་པ་ཤེལ་དཀར་ལ་ནང་དམར་བའི་ནང་དུ་ཤ་ལྔ་རྡོ་རྗེ་ལྔ་དང་སྟོང་པ་ཤེལ་ལ་ཟག་པ་ཟག་པ་མེད་ཡེ་ཤེས་ཀྱི་བདུད་རྩིའི་རྒྱ་མཚོ། ཨོཾ་ཨོཾ་ཨོཾ་ཅེས་རིན་ཆེན་ལས་གྲུབ་རྣ་ཡང་སོགས་འདོད་ཆགས་ཀུན་བྱང་བྱང་ཆུབ་སོགས་རྩ་བ་ལས། འབྲུ་གནས་སོགས་བརྒྱ་ཕྲག་ལས། བདུད་རྩི་ཆུ་ས་ལེ་སྦྲང་དང་ཕྱེ་མ་གྱི་སུམ་བརྒྱ་དང་། ཨ་མེ་དང་ས་མེ་བདུད་རྩི་ཆུ་ལོངས་པའི་འདོད་ཡོན་ལྔ་སྟེ། སེམས་ཅན་དེ་དྲིན་ཅན་རྩ་བའི་བླ་མ་དང་རྗེ་བཙུན་བློ་བཟང་གྲགས་པ་སོགས་བསླུ་མེད་དཀོན་མཆོག་གསུམ་ལྷ་བུ་སེམས་ཅན་དམ་པ་འདི་ཡི་ལ་ཞལ་ལ་མཆོག་གི་བཀའ་གྲོས་དང་ཁྱབ་བདག་རྡོ་རྗེ་འཆང་ཆེན་དང་འཇམ་དཔལ་གཤིན་རྗེ་གཤེད་ལ་སོགས་ཡི་དམ་ལྷ་ཚོགས་རྣམས་ལྷ་བུ་སེམས་ཅན་དམ་པ་འདི་ཡི་ལ་དངོས་གྲུབ་མཆོག་གི་བཀའ་དྲིན་དུ་སྔོན་ཚེ་ལྷ་བུ་མི་མགོན་དང་བཅོམ་ལྡན་ཤཱཀྱ་ཐུབ་པ་དང་མགོན་པོ་སྲས་དང་བཅས་དང་ལ་སེམས་ཅན་དམ་པ་འདི་ཡི་ལ་ཅི་བསམ་འགྲུབ་པའི་བཀའ་དྲིན་དུ་ཉིན་མཚན་མགོན་པོ་ཆོས་ཀྱི་རྒྱལ་པོ་དེ་མ་སོགས་རྒྱལ་མོ་སོགས་ཆོས་སྐྱོང་སྲུང་མ་རྣམས་ལྷ་བུ་སེམས་ཅན་དམ་པ་འདི་ཡི་ལ་བར་ཆད་སེལ་བའི་བཀའ་དྲིན་དུ་ཚེ་རིང་ཁྱེད་ང་གཏེར་གཞུང་གི་ཡུལ་ལྷ་གཞི་བདག་ཐམས་ཅད་དང་ཁྱད་པར་རྒྱལ་པོ་སྐུ་ལྔ་སོགས་ལྷ་སྲིན་སྡེ་བརྒྱད་རྣམས་ལྷ་བུ་སེམས་ཅན་དམ་པ་འདི་ཡི་ལ་རོ་ལྔ་ཞི་བའི་བཀའ་དྲིན་དུ་ཁྱད་པར་བདག་ཅག་སྐུ་རྒྱལ་རང་སྲུང་ཡེ་ཤེས་པའི་ཁྱད་པར་དང་མགོན་བཞི་པོ་ཉིད་ཁྱད་པར་ཡི་དགྲ་ལྷ་ཆེན་པོ་རྣམས་ལྷ་བུ་སེམས་ཅན་དམ་པ་འདི་ཡི་ལ་མཐུན་རྐྱེན་སྒྲུབ་པའི་བཀའ་དྲིན་དུ་རིགས་དྲུག་སེམས་ཅན་ཐམས་ཅད་དང་ཁྱད་པར་གནོད་སྦྱིན་གདོན་བགེགས་དང་རིམས་འཁྱམས་ཉེ་བ་རྣམས་ལྷ་བུ་སེམས་ཅན་དམ་པ་འདི་ཡི་ལ་སྡུག་བསྔལ་ལས་ཀྱང་ཐར་གྱུར་ཅིག་ཅེས་བླ་མ་ཡི་དམ་སྲུང་མ་ཡི་བསང་མཆོད་རྒྱ་ཆེན་འདི་ཡི་ལ་རྣལ་འབྱོར་འཁོར་ལོ་འཁོར་གྱི་ལ་མི་འགྱུར་མཆོག་གི་དངོས་གྲུབ་སྩོལ། བདེ་བ་ཆེན་པོའི་དངོས་གྲུབ་སྩོལ། བར་ཆད་ཞི་བའི་དངོས་གྲུབ་སྩོལ། ནད་གདོན་ཞི་བའི་དངོས་གྲུབ་སྩོལ། ཚེ་དཔག་ཞི་བའི་དངོས་གྲུབ་སྩོལ། ཁ་གསོ་དབང་དུ་དངོས་གྲུབ་སྩོལ། དྲག་པོ་མཐུ་ཡི་དངོས་གྲུབ་སྩོལ། ཚད་མེད་ཆེ་ཡི་དངོས་གྲུབ་སྩོལ། མ་ཡང་སྲིད་ཀྱི་དངོས་གྲུབ་སྩོལ། རྟ་ནོར་ཕྱུགས་ཀྱི་དངོས་གྲུབ་སྩོལ། གཟུགས་མཛེས་ལང་ཚོའི་དངོས་གྲུབ་སྩོལ། སྙན་པའི་སྒྲ་ཡི་དངོས་གྲུབ་སྩོལ། དྲི་ཞིམ་ཆོས་ཀྱི་དངོས་གྲུབ་སྩོལ། རོ་བརྒྱ་ཅན་གྱི་དངོས་གྲུབ་སྩོལ། འཇམ་མཉེན་གོས་ཀྱི་དངོས་གྲུབ་སྩོལ། དགེ་བསྙེན་རྡོ་རྗེ་དངོས་གྲུབ་སྩོལ། ཉེ་འཁོར་འཁོར་གྱི་དངོས་གྲུབ་སྩོལ། དོན་གྲུབ་དཔལ་གྱི་དངོས་གྲུབ་སྩོལ། ས་འཛིན་སྒོ་འབྱེད་དངོས་གྲུབ་སྩོལ། རྣོ་ངར་མཚོན་གྱི་དངོས་གྲུབ་སྩོལ། ཅི་འདོད་དངོས་གྲུབ་སྩལ་དུ་གསོལ། རིན་ཆེན་པོ་རྒྱལ་བའི་བསྟན་པ་སྲུང་བའི་གཙོ། གསེར་གཡུ་ཁྲ་ཆེན་འཁོར་དང་བཅས་རྣམས་ལ། འདོད་དགུ་ཚང་བའི་གསེར་སྐྱེམས་མཆོད་པ་འདི། འབུལ་ལོ་གསུང་ཆོས་གཡེལ་བ་མེད་པར་མཛོད། རིན་ཆེན་པོ་རྒྱལ་བའི་བསྟན་པ་སྲུང་བའི་གཙོ། གསེར་གཡུ་ཁྲ་ཆེན་འཁོར་དང་བཅས་རྣམས་ལ། འདོད་དགུ་ཚང་བའི་གསེར་སྐྱེམས་མཆོད་པ་འདི། འབུལ་ལོ་གསུང་ཆོས་གཡེལ་བ་མེད་པར་མཛོད། རིན་ཆེན་པོ་རྒྱལ་བའི་བསྟན་པ་སྲུང་བའི་གཙོ། གསེར་གཡུ་ཁྲ་ཆེན་འཁོར་དང་བཅས་རྣམས་ལ། འདོད་དགུ་ཚང་བའི་གསེར་སྐྱེམས་མཆོད་པ་འདི། འབུལ་ལོ་གསུང་ཆོས་གཡོ་བ་མེད་པར་མཛོད། གཞན་ཡང་བཙན་རྒོད་ནམ་མཁའ་སྟོང་པ་དང་། རྒྱ་ཆེན་མགྲོན་གཉེར་དགེ་བསྙེན་རྣམ་གཉིས་སོགས། གནམ་ས་གང་བའི་འཁོར་ཚོགས་རྒྱ་མཚོ་ལ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། ས་བདག་ཆེ་ནག་པོ་དང་། ཀླུ་བཙན་གོ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་བཞིའི་རྒྱལ་ཆེན་སྡེ་བཞི་དང་། མགོན་པོ་བདུད་ཀྱི་བརྟན་མ་དང་། ཡུལ་འདིའི་གཞི་བདག་ཐམས་ཅད་ལ། ཕོ་ལྷ་སྤྲེལ་ལྷ་སྲིན་ལྷ་དང་། མོ་ལྷ་སྨན་མོ་ལྷ། སྲིད་པའི་སྣང་སྲིད་བདུད་ཀྱི་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། སྲིད་ཞིའི་དམ་པ་འདི་བཞེས་ལ། བདག་གི་ཉོན་མོངས་འགྲོ་དོན་སོགས། ས་བདག་ཆེ་ནག་པོ་དང་། ཀླུ་བཙན་གོ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་བཞིའི་རྒྱལ་ཆེན་སྡེ་བཞི་དང་། མགོན་པོ་བདུད་ཀྱི་བརྟན་མ་དང་། ཡུལ་འདིའི་གཞི་བདག་ཐམས་ཅད་ལ། ཕོ་ལྷ་སྤྲེལ་ལྷ་སྲིན་ལྷ་དང་། མོ་ལྷ་སྨན་མོ་ལྷ། སྲིད་པའི་སྣང་སྲིད་བདུད་ཀྱི་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། སྲིད་ཞིའི་དམ་པ་འདི་བཞེས་ལ། བདག་གི་ཉོན་མོངས་འགྲོ་དོན་སོགས། ས་བདག་ཆེ་ནག་པོ་དང་། ཀླུ་བཙན་གོ་ར་ནག་པོ་དང་། ས་ཡི་ལྷ་མོ་བརྟན་མ་དང་། ཕྱོགས་བཞིའི་རྒྱལ་ཆེན་སྡེ་བཞི་དང་། མགོན་པོ་བདུད་ཀྱི་བརྟན་མ་དང་། ཡུལ་འདིའི་གཞི་བདག་ཐམས་ཅད་ལ། ཕོ་ལྷ་སྤྲེལ་ལྷ་སྲིན་ལྷ་དང་། མོ་ལྷ་སྨན་མོ་ལྷ། སྲིད་པའི་སྣང་སྲིད་བདུད་ཀྱི་འཁོར་བཅས་ལ། མཆོད་པ་དམ་པ་འདི་འབུལ་ལོ། སྲིད་ཞིའི་དམ་པ་འདི་བཞེས་ལ། བདག་གི་གཞུང་དུ་འདོན་དུ་གསོལ། གསེར་སྐྱེམས་གཙང་མ་སྐུ་གྱི་མཆོད་པ་འདི། ས་གསུམ་ལྷ་དང་སྡེ་བརྒྱད་འབྱུང་པོའི་ཚོགས། འདོད་པའི་ལས་དང་དགོས་པའི་མགྲོན་རྣམས་ལ། གསོལ་ལོ་མཆོད་དོ་མཆོད་པའི་ཕྲིན་ལས་མཛོད། གསེར་སྐྱེམས་གཙང་མ་འདི་བཞེས་ལ། བདག་གི་གཞུང་དུ། རྣལ་འབྱོར་བདག་ཅག་དཔོན་སློབ་ལ། འབྲལ་མེད་ཚེ་དང་དབང་ཕྱུག་དང་། དཔལ་དང་གྲགས་དང་སྐལ་བ་བཟང་། ལོངས་སྤྱོད་རྒྱ་ཆེན་ཞལ་དང་རྒྱ་ལ་སོགས་པ་ཡི། ཡིད་ཀྱི་དངོས་གྲུབ་བདག་ལ་སྩོལ། དམ་ཚིག་ཅན་གྱི་བདག་ལ་སྩོལ། དངོས་གྲུབ་ཀུན་གྱི་སྩོལ། མི་མིན་ཕྱི་ནང་གནས་ན་དོན་ལ་འགལ་ན་མེད་པར་སྩོལ། སྨོན་ལམ་ངན་དང་མཚན་མ་ངན། བྱ་བྱེད་ངན་པ་མེད་པར་སྩོལ། ཞི་རྒྱས་དེ་བཞིན་ལུགས་ལ་དང་། དོན་དམ་དཔལ་གྱི་ཆོས་འཕེལ་དང་། བདེ་ལེགས་ཐམས་ཅད། ཡན་ལག་འདོད་པ་ཀུན་འགྲུབ་ཤོག། མཐུན་པའི་དངོས་གྲུབ་མ་ལུས་པ། དུས་འདིར་བདག་ལ་སྩལ་དུ་གསོལ། འཁོར་དང་བསྟན་པ་ལོངས་སྤྱོད་རྒྱས་པར་མཛོད་ཅིག་སྲུང་མའི་མཛོད། ད་ཁྱོད་ཀྱི་རླུང་རྟ་བཏགས་ཡིན། རྟ་ཤོག་དགྲ་ལྷ་དཔང་བསྟོད་འདོན་ཡིན་ད། དགྲ་ལྷ་དཔང་བསྟོད་དེ་ག་པར་འདུག་སྐར་མ་གཅིག་ཡེ་ཤེས་དབང་ལྡན། སྐར་མ་གཅིག་ཡེ་ཤེས་དབང་ལྡན། ལ་རང་མ་སྐར་མ་གཅིག་གོ། དགྲ་ལྷ་དཔང་བསྟོད། ཡེ་ཤེས་དབང་ཕྱུག་དེ་རེད། ཨོ་རེད་རེད། ཨ་འདྲ་རང་ད་ཡིན། ཨ་འདྲ་ལ་ག་ཚད་རེད། ཨ་འདྲ་ག་ཚད་རེད། ཨ་འདྲ་རང་ང་མེད་པ། ར་ནི་རྒྱག་མ། ཨ་འདྲ་ག་ཚད་རེད། ར་ནི་རྒྱག་མ། ཨ་ལ་ཨ་ལེ། དང་པོ་ར་ནི་རྒྱག་ཤོག་རོ། ཇི་ལྟར་སངས་རྒྱས་ཐམས་ཅད་ནི། དགའ་ལྡན་དུ་ནི་གནས་པ་དག། ལྷ་མོ་སྒྱུ་འཕྲུལ་ལུས་མཆོག་བཟང་། དེ་བཞིན་གཟུགས་དང་ལྷན་ཅིག་ཏུ། འདི་རུ་མགོན་པོ་དང་། བྱང་ཆུབ་སེམས་ནི་བཤད་པ་དང་། ཡོན་གྱི་བདག་པོ་བདེ་ལེགས་དུ། བདག་གིས་བརྗོད་པ་འདི། ཅི་འབྱོར་པ་ཡི་མཆོད་པ་དང་། མེ་ཏོག་ལ་སོགས་འདི་བཞེས་ཤིག། བདག་དང་སློབ་མ་བཅས་རྣམས་ལ། དེ་སེམས་ཅན་ཡོན་འདི་བཞེས་དོན་འདི་ནི་བཞུགས་ཉིད་དུ་ནི་བཞུགས་པར་ཤོག། ཕྱོགས་ན་བཞུགས་པའི་སངས་རྒྱས་དང་། བྱང་ཆུབ་སེམས་དཔའ་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་། སེམས་ཅན་ཁམས་དང་། མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ། རྒྱལ་བ་ནི་མྱ་ངན་ལས་མི་འདའ་བར་སྟོན་མོ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ས་དང་ཆུ་དང་མེ་དང་རླུང་གིས། དེ་བཞིན་དུ་སེམས་ཅན་གྱི་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སོ། བརྟན་པར་བཞུགས་ནས་ཀྱང་བདག་ལ་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་ཇི་ལྟར་དེ་དང་འབད་རྩ་ཡིས་གསོལ་བར་ཤོག། ཕྱོགས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་གྱི་ཁམས་དང་། མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ། རྒྱལ་བ་ནི་མྱ་ངན་ལས་མི་འདའ་བར་སྟོན་མོ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ས་དང་ཆུ་དང་མེ་དང་རླུང་གིས་མི་གནས་པར་མ་གཤེགས་ཀྱི་བར་དུ། དེ་སྲིད་དུ་སེམས་ཅན་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སོ། བརྟན་པར་བཞུགས་ནས་ཀྱང་བདག་ལ་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། གསོལ་བར་ཤོག། ཕྱོགས་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་བདག་ལ་དགོངས་སུ་གསོལ། ཇི་སྲིད་ནམ་མཁའི་མཐའ་དང་ཁམས་དང་། མི་གནས་པའི་མྱ་ངན་ལས་འདས་པའི་ས་ལ་མ་གཤེགས་ཀྱི་བར་དུ། རྒྱལ་བ་ནི་མྱ་ངན་ལས་མི་འདའ་བར་སྟོན་མོ། བྱེ་བྲག་ཏུ་ཡང་སྐུ་གསུང་ཐུགས་ཀྱི་རྟེན་འདི་རྣམས་ས་དང་ཆུ་དང་མེ་དང་རླུང་གིས་མི་གནས་པར་མ་གཤེགས་ཀྱི་བར་དུ། དེ་སྲིད་དུ་སེམས་ཅན་དོན་དཔག་ཏུ་མེད་པ་མཛད་ཅིང་བརྟན་པར་བཞུགས་སོ། བརྟན་པར་བཞུགས་ནས་བདག་ལ་སེམས་ཅན་ཐམས་ཅད་ལ་མཆོག་དང་ཐུན་མོང་དངོས་གྲུབ་མ་ལུས་པ་སྩལ་དུ་གསོལ། ཨོ་ཡེ་དྷརྨ་ཧེ་ཏུ་ཏ་པ་ཧེ་ཏུ་ཏེ་ཏེ་ངེ་ཏ་ཀ་ཏ་ཏ་མ་ཤ་མ་ནེ་སྭཱ་ཧཱ། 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 འདི་ནི་རྟེན་དང་ལྷན་ཅིག་ཏུ། འགྲོ་བའི་དོན་དུ་བཞུགས་ནས་ཀྱང་། ནད་མེད་ཚེ་དང་དབང་མཆོག་རྣམས་ལེགས་པར་སྩལ་དུ་གསོལ། སུ་ཏྲ་ཏི་ཏྲ་བྷ་དྷ་ཡེ་སྭཱ་ཧཱ། ཕུན་སུམ་ཚོགས་པ་མངའ་བ་གསེར་གྱི་རི་བོ་འདྲ། རྒྱལ་བ་སངས་རྒྱས་པདྨ་དྲི་མ་སངས་པ། སངས་རྒྱས་པདྨ་འདབ་མ་བརྒྱད་པའི་ཞིང་། དེ་ནས་འཇིག་རྟེན་དགེ་བའི་བཀྲ་ཤིས་དང་པོའོ། དེ་ཉན་རང་དེ་ནས་འབྱོར་ར་མི་ཡོང་། དེ་དེ་སུ་ཡང་དྲག་ཤུལ་ལོག་ཀྱང་མི་འགྱུར་བ། ཕྱོགས་དེ་སྟོང་པ་ཞེས་པ་རྣམས་ལ་ཉན། དེ་ནས་འཇིག་རྟེན་དགེ་བའི་བཀྲ་ཤིས་གཉིས་པའོ། གྱེན་དུ་དག་པ་ཆོས་ཀྱི་མཐུན་པའི་བཀྲ་ཤིས། ལྷ་དང་ལྷ་དང་ལྷ་མ་ཡིན་གྱིས་མཆོད་པའི་ཚོགས་ཀྱི་མཆོག་ལ་ངོ་མཚར་ཤེས་རབ་པ། དེ་ནས་འཇིག་རྟེན་དགེ་བའི་བཀྲ་ཤིས་གསུམ་པའོ། ཕྱག་དང་ལག་པ་སྲུང་མའི་ཞིང་ལ། ཕན་ཚེ་ལྷ་ཡི་བཀྲ་ཤིས་ནི་འབྱུང་། བདེ་ལེགས་བསམ་པ་ཡིད་བཞིན་འགྲུབ་པ། ཚེ་རིང་ནད་མེད་བདེ་སྐྱིད་ལྡན་པར་ཤོག། རང་དོན་སེམས་ཀྱང་སྟོན་པའི་བློ་དང་། སྣང་བ་རིན་ཆེན་ཚོགས་ཀྱི་ཕྲ་བཀོད་དང་། ལྟ་བའི་མི་མངོན་སྐུ་གསུམ་མཆོག། སེམས་དེ་བར་དུ་བརྟན་པར་བཞུགས་སུ་གསོལ། ཡེ་ཤེས་དབང་དུ་བྱ་ཡི་ནས་དགྲ་ལྷ་གཉན་པོ། དཔལ་ལྡན་རྡོ་རྗེ་ལ་ཉོན་མོངས། ཤ་བ་ཞེས་བྱ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་ཉོན་མོངས། འཇོམས་པ་ཞེས་བྱ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་རྩ་རྒྱུད་ལ་ནི་གཤིན་རྗེ་ལ་ཡི་དྭགས་ལ་ཡི། རྒྱལ་བསྟན་འཛིན་ཆོས་སྐྱོང་སྲུང་མའི་དགྲ་ལན་དུ་དགྲ་ལ་ཉོན་མོངས། ཁྱེད་ཚ་ན་ན་ན་ཉོན་དང་སྒྲོལ་མ་ཞེས་བྱ་ལ་མེད། མ་དགྲ་ཁྱེད་ལུས་དང་གྲིབ་མ་སྒྲོལ་མ་ཞེས་བྱ་ལ་མེད་དང་། མ་དགྲ་ཁྱེད་སེང་གེ་གང་དང་སྒྲོལ་མ་ཞེས་བྱ་ལ་མེད་དང་། མ་དགྲ་ཁྱེད་ཁྱུང་དང་གཤོག་སྒྲོག་སྒྲོལ་མ་ཞེས་བྱ་ལ་མེད་དང་། མ་དགྲ་ཁྱེད་འབྲུག་དང་འབྲུག་སྐད་སྒྲོལ་མ་ཞེས་བྱ་ལ་མེད་དང་། མ་དགྲ་ཁྱེད་སྟག་དང་ནགས་དང་སྒྲོལ་མ་ཞེས་བྱ་ལ་མེད་དང་། མ་དགྲ་ཁྱེད་ཉ་མོ་ཆུ་དང་སྒྲོལ་མ་ཞེས་བྱ་ལ་མེད་དང་། མ་དགྲ་ཁྱེད་ཞལ་ལག་ཤེས་དང་ཐབས་ཀྱི་དགྲ་བདག་ཅག་གང་དུ་གང་དུ་བྱ་དགྲ་ལ་ཉོན་མོངས། སྟོང་འགྲོ་ཚོ་ཁ་ཚན་བྱ་སྟེ་པོ་ནི་སྐད་སྐད་སོ་སོ་ལྷ། དེ་ན་ཨ་ཅེ་ཅི་འདུག་མ་རེད། གསུམ་དང་། ཡེ་བ་རྒྱ་ཡེ་ནས་དགྲ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་ལ་ཉོན་མོངས། ཤ་བ་ཡི་དགྲ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་དང་མེད་པ་འཇོམས་པ་ཡི་དགྲ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་རྩ་རྒྱུད་ལ་མེད། གཤིན་རྗེ་ལ་ཡི་དྭགས་ལ་ཡི། རྒྱལ་བསྟན་འཛིན་ཆོས་སྐྱོང་སྲུང་མའི་དགྲ་ལ་དགྲ་ལ་ཉོན་མོངས། ཁྱེད་ཚ་ན་ན་ན་ཉོན་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ལུས་དང་གྲིབ་མ་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་སེང་གེ་གང་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ཁྱུང་དང་གཤོག་སྒྲོག་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་འབྲུག་དང་འབྲུག་སྐད་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་སྟག་དང་ནགས་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ཉ་མོ་ཆུ་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ཞལ་ལག་ཤེས་དང་ཐམས་ཅད་དུ་བདག་ཅག་གང་དུ་གང་དུ་བྱ་དགྲ་ལ་ཉོན་མོངས། སྟོང་འགྲོ་ཚོ་གང་ཟེར་རྒྱ་སྟེ་པོ་ནི་ཚོ་སྐད་སྐད་སོ་སོ་ལྷ། ཨོ་ཅེ་ཡེ་བ་དེ་རྒྱ་ཡེ་ནས་དགྲ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་ལ་ཉོན་མོངས། ཤ་བ་ཡི་དགྲ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་དང་མེད་པ་འཇོམས་པ་ཡི་དགྲ་ལ་ཉོན་མོངས། དཔལ་ལྡན་རྡོ་རྗེ་རྩ་རྒྱུད་ལ་ནི་གཤིན་རྗེ་ལ་ཡི་དྭགས་ལ་ཡི། རྒྱལ་བསྟན་འཛིན་ཆོས་སྐྱོང་སྲུང་མའི་དགྲ་ལ་དགྲ་ལ་ཉོན་མོངས། ཁྱེད་ཚ་ན་ན་ན་ཉོན་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ལུས་དང་གྲིབ་མ་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་སེང་གེ་གང་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ཁྱུང་དང་གཤོག་སྒྲོག་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་འབྲུག་དང་འབྲུག་སྐད་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་སྟག་དང་ནགས་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ཉ་མོ་ཆུ་དང་སྒྲོལ་མ་ཡི་དགྲ་ལ་མེད་དང་། མ་དགྲ་ཁྱེད་ཞལ་ལག་ཤེས་དང་ཐམས་ཅད་ཀྱང་བདག་ཅག་གང་དུ་གང་དུ་བྱ་དགྲ་ལ་ཉོན་མོངས། སྟོང་འགྲོ་ཚོ་ཁ་ཚན་བྱ་སྟེ་པོ་ནི་ཚོ་སྐད་སྐད་སོ་སོ་ལྷ། སྐུ་སྔོན་དུ་མི་ཤ་ཤེ་ནས་ཉི་མ་ཟླ་བ། ས་ཡ་པའི་དེ་རིང་འདི་རུ་ཡར་ལ་ཞོ་སྟེང་ཕྱོགས་ལ་ཡི། ཁོ་རང་ནས་ཚངས་པ་བརྒྱ་བྱིན་ལ་སོགས་པའི་ལྷ་ཡི་བུ་ཚོ་ཡང་བསྐྱར་དེ་དེ་རིང་འདི་རུ་ཡར་ལ་ཞོ་འོ་ཞོ་ལོ་ཡི། ཕོ་བྲང་ནས་དཀར་པོ་འཇོག་པ་ལ་སོགས་པའི་ཀླུ་ཡི་ལུང་ཡིན། ཡང་བསྐྱར་དེ་དེ་རིང་འདི་རུ་ཡར་ལ་ཞོ་རི་རབ་ལྷུན་པོ་ཁོ་ས་ནས་རྣམ་ཐོས་སྲས་ལ་སོགས་པ་ཡི་གནོད་སྦྱིན་མཐུ་དང་། ཡང་བསྐྱར་དེ་དེ་རིང་འདི་རུ་ཡར་ལ་ཞོ་རྒྱལ་པོའི་རིགས་ཀྱི། ཡང་བསྐྱར་དེ་དེ་རིང་འདི་རུ་ཡར་ལ་ཞོ་བློན་པོའི་དཔའ་ཡི། པ་ས་དེ་དེ་རིང་འདི་རུ་ཡར་ལ་ཞོ་ནོར་བུ་ཀུན་ཏེ། ཀུན་ས་དེ་དེ་རིང་འདི་རུ་ཡར་ལ་ཞོ་མཁས་པའི་ཤེས་རབ་ཐབས་མཁས་དེ་དེ་རིང་འདི་རུ་ཡར་ལ་ཞོ་བཙུན་མོ་ཤེས་ལ་མཛེས་པ་དེ་དེ་རིང་འདི་རུ་ཡར་ལ་ཞོ་བཟང་པོ་ཡིན་ཏེ། ཕུན་ཚོགས་དེ་དེ་རིང་འདི་རུ་ཡར་ལ་ཞོ་དཔའ་བོའི་དཔའ་ཡོན་ཏན་དེ་དེ་རིང་འདི་རུ་ཡར་ལ་ཞོ་མང་པོའི་ཕུན་ཚོགས། གྲངས་མེད་དེ་དེ་རིང་འདི་རུ། ཡར་ལ་ཤོག་ཤུག་པའི་གནོད་འཚེ། ལོངས་སྤྱོད་དེ་དེ་རིང་འདི་རུ། ཡར་ལ་ཤོག་འབྱུང་བཞི་ཤུགས་ཀྱིས། རྟ་ཡི་ཡང་དེ་རིང་འདི་རུ། ཡར་ལ་ཤོག་འོ་མའི་ལྗོན་ཚལ། སྣོད་བཅུད་ཡང་དེ་རིང་འདི་རུ། ཡར་ལ་ཤོག་བདེ་སྐྱིད་ལྷུན་གྱུབ། ཉམས་ཆག་ཡང་དེ་རིང་འདི་རུ། ཡར་ལ་ཤོག་སྤྲོ་ཞིང་བག་ཕེབས། ཉེས་བྱས་ཡང་དེ་རིང་འདི་རུ། ཡར་ལ་ཤོག་མཛེས་ཤིང་བརྗིད་ཆགས། གཟུགས་ཅན་ཡང་དེ་རིང་འདི་རུ། ཡར་ལ་ཤོག་སྙན་ཞིང་ལྷུན་ཆགས། སྐད་ཅིག་ཡང་དེ་རིང་འདི་རུ། ཡར་ལ་ཤོག་ཞལ་དམར་འཛུམ། ཚེས་ཅན་ཡང་དེ་རིང་འདི་རུ། ཡར་ལ་ཤོག་འཇའ་ནི་འཛུམ་པ། གོས་ཅན་ཡང་དེ་རིང་འདི་རུ། ཡར་ལ་ཤོག་ཅི་འདོད་སྒྲུབ་པ། འཁོར་ཅན་ཡང་དེ་རིང་འདི་རུ། ཡར་ལ་ཤོག་ཡིད་འོང་སྙན་པོ། སྣོད་བཅུད་ཡང་ཐུགས་རྗེ་སྐལ་བཟང་། ཆེ་ཡང་ཡང་དེ་རིང་འདི་རུ། ཡར་ལ་ཤོག་གཏོར་ཆེན་མྱུར་མགྱོགས། ཁ་མེད་ཡང་དེ་རིང་འདི་རུ། ཡར་ལ་ཤོག་བཀྲ་ཤིས་ཕུན་ཚོགས། ཡང་བསྐྱར་དེ་དེ་རིང་འདི་རུ། ཡར་ལ་ཤོག་ཡང་བསྐྱར་མི་འགྱུར་བཀྲ་ཤིས་ཤོག་ཅེས་རྩ་བརྒྱུད་བླ་མའི་བཀྲ་ཤིས་ཤོག་བྱིན་རླབས་དངོས་གྲུབ། བཀྲ་ཤིས་ཤོག་ཡོན་ཏན་ལྷུན་གྲུབ། བཀྲ་ཤིས་ཤོག་དངོས་གྲུབ་ཐོབ། བཀྲ་ཤིས་ཤོག་ཆོས་སྐྱོང་སྲུང་མའི། བཀྲ་ཤིས་ཤོག་བར་ཆད་ཞི། བཀྲ་ཤིས་ཤོག་ཡུལ་ལྷ་གཞི་བདག་བཀྲ་ཤིས་ཤོག་མཐུན་རྐྱེན་སྒྲུབ་པའི་བཀྲ་ཤིས་ཤོག་ཅེས་སྲིད་ཞིའི་དཔལ་འབྱོར་མ་ལུས་མྱུར་བའི་ཡུལ། ཐོས་པའི་བསྟན་པ་ཡུན་རིང་གནས་པ་དང་། བསྟན་འཛིན་བཤད་པའི་བྱེད་པོ་དུ་མ་ཡང་། དཔལ་འབྱོར་ཇི་བཞིན་ཡུན་རིང་བཀྲ་ཤིས་ཤོག་བདག་ཅག་བུ་སློབ་ཡོན་མཆོད་འཁོར་བཅས་ཀྱི། ཚེ་རིང་ནད་མེད་ལོངས་སྤྱོད་ཕུན་སུམ་ཚོགས། དོན་རྣམས་གང་དུ་ཡིད་བཞིན་འགྲུབ་པ་དང་། འགྲོ་བའི་དོན་ཡོད་མཐུ་དང་ལྡན་པར་ཤོག་བསྟན་པའི་དཔལ་འབྱོར་བླ་མའི་ཞབས་པད་བརྟན། བསྟན་འཛིན་སྐྱེས་བུ་བསམ་གཏན་ཡོངས་ལ་ཤོག་བསྟན་པའི་སྦྱིན་བདག་མང་དུ་འབྱོར་པ་བཅས། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག་ཅེས་སངས་རྒྱས་བསྟན་སྲུང་དཀོན་མཆོག་དབུ་འཕང་མཐོ། དགེ་འདུན་ཆོས་སྐྱོང་དམ་ཅན་ཁྱད་པར་འཕགས། སྙན་པའི་སྒྲ་ཆེན་སྒྲོག་པའི་ཐུབ་པ་མཆོག་འཁོར་དང་ལོངས་སྤྱོད་ཉེར་བསྡུ་བྱེད་པ་མཛོད། གེགས་མེད་ལྷ་ཡི་མཚོ་ལྡན་དུ། རྡོ་རྗེ་མི་ལ་ཡ་མཚན་ལྡན། རྣ་བའི་ཁ་རྣ་བའི་རྟག་ཏུ་སྙན་པའི་རྟ་མཆོག་གི་སྤྲུལ་གྱི་ངེས་པ་རྣམས་དང་། མི་འདྲ་ཞིང་སེ་གོལ་འཇོག་པའི་རོ། མཚན་མོ་དུ་ལུས་ལ་རེག་བྱ་བདེ་བ་ཁོ་ན་དང་། ཡིད་ལ་རྣམ་པར་གྲོལ་ཤེས་རབ་དང་། ཟག་མེད་བདེ་བའི་ངང་སྒོམ་པ་མཛོད། མཆོད་རྟེན་མཆོད་རྟེན་མཆོད་མཆོད་པ་ན་ཐོ་ཙ་མ་བྱུང་ཚེ། ཁྱད་པར་དུ་རྗེས་སུ་བཀྲ་ཤིས་ཕུན་ཚོགས་འདོད་དོན་དང་རྗེས་སུ་དོན་དེ་ལ། བློ་གྲོས་མཛད་ཀྱི་ས་དགྲ་ཇག་ཁྱོད། ཆེ་བ་ཤོག་མདོར་ན་བསམ་དོན་ཡིད་བཞིན་འགྲུབ་པ་དང་། བདག་ཅག་སྣང་བ་མཐའ་ཡས་ཐབས་ཀྱིས་བླ་མེད་རྫོགས་པའི་བྱང་ཆུབ་སྒྲུབ་པ་ལ་འགལ་རྐྱེན་བར་དུ་གཅོད་པ་ཞི་བ་དང་། མཐུན་རྐྱེན་བསམ་དོན་ལྷུན་གྱིས་འགྲུབ་པ་མཛོད། བཅོལ་བའི་ཕྲིན་ལས་མ་ལུས་འགྲུབ་པར་མཛོད། དཔལ་ལྡན་བླ་མའི་སྐུ་ཚེ་བརྟན་པ་དང་། མཁའ་མཉམ་ཡོངས་ལ་བདེ་ཞིང་འབྱུང་བ། སྡིག་སྒྲིབ་མ་ལུས་ཚོགས་བསགས་སྒྲིབ་སྦྱང་། མྱུར་དུ་སངས་རྒྱས་ས་ལ་འགོད་པར་ཤོག་གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྒྱལ་བ་ཀུན་ལས་ལྷག་པའི་བཀའ་དྲིན་ཅན། རྗེ་བཙུན་བློ་བཟང་དཔལ་ལྡན་ཡེ་ཤེས་ཀྱི། ཆོས་སྐུ་སྤྲུལ་སྐུ་ཇི་སྙེད་མཁྱེན་མཛད་དེ། དཔལ་ལྡན་བསྟན་པའི་ཉི་མ་ཞབས་བརྟན་ཤོག་འཇིག་རྟེན་བདེ་ཞིང་ལོ་ལེགས་དང་། འགྲོ་ན་འཕེལ་ཞིང་སྐྱོན་མེད་དང་། བདེ་ལེགས་ཐམས་ཅད་འབྱུང་བ། ཡིད་ལ་འདོད་པ་ཀུན་འགྲུབ་ཡང་། འབྱུང་པོ་གང་ནས་འདི་ནས་ལྷག་ཅིང་། གསལ་བ་འོད་དེ་བར་སྣང་འཕྲོ་བ། སྐྱེ་དགུ་རྣམས་ལ་རྟག་ཏུ་སྦྱིན། ཉིན་དང་མཚན་མོ་ཁྱོད་ལ་མཆོད་པར་ཤོག་ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན། ངན་འགྲོ་ཐམས་ཅད་རྟག་ཏུ་སྟོང་བ་ཡང་། བྱང་ཆུབ་སེམས་དཔའ་གང་ན་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག་བསྟན་པའི་དཔའ་བོ་སྟོན་པ་ཤཱཀྱ་ཐུབ། སླར་ཡང་པདྨ་འབྱུང་གནས་ཨ་ཏི་ཤ། བློ་བཟང་གྲགས་པ་རྩ་བའི་བླ་མ། དབྱེར་མེད་སྒྲུབ་པའི་བྱིན་རླབས་འཇུག་པར་ཤོག་བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་ལ་སྐྱེ་གྱུར་ཅིག་སྐྱེས་པ་ཉམས་པ་མེད། གོང་ནས་གོང་དུ་འཕེལ་བར་ཤོག་སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལྷ། ཕྱི་ཕྱིར་སངས་རྒྱས་གང་དེ་བསྟེན་གྱུར། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་ཅི་འདོད་ལྷུན་གྲུབ་ཤོག་ཆོས་ཀྱི་རྒྱལ་པོ་ཙོང་ཁ་པ། ཆོས་སྲིད་རྣམ་དག་འཕེལ་བ་དང་། གེགས་བྱེད་མཚན་མ་ཞི་བ་དང་། མཐུན་རྐྱེན་མ་ལུས་ཚང་བར་ཤོག་བདག་དང་སྐྱེ་འཆི་དུས་གསུམ་དང་། བདག་ཉིད་ལ་ནི་འཇོག་པ་བློ་བཟང་གྲགས་པ་ཡི། བསྟན་པ་ཡུན་རིང་བར།